འཚལ། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་ཤར་བ་དང་། པདྨ་རིན་ཆེན་ལྟ་བུའི། རྡོ་རྗེ་འཆང་ཞབས་པད་ལ་འདུད། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པ། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། བདག་སོགས་འགྲོ་བའི་བློ་སྣ་ཆོས་ལ། གནས་ལུགས་རྟོགས་པ་སྐྱེ་བར་བྱིན་གྱིས་རློབས། ད། ལགས་སོ། ད་ཁྱེད་རྣམ་པས་དེ་ནས་ད་ཐུགས་རིན་པོ་ཆེ་ལེགས་པར་གསལ་བཏབ་ནས། ཁ་སང་གསུངས་དོན་ལྟར་དུ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀྱི་སྐུ་ཟེར་དེ། དེ་ནས་ལྷ་ཡི་རྣམ་པར་གྲོལ་བའི་ངང་ནས་གསལ་འདེབས་ནས། དེ་དེའི་ངང་ནས་དེ་ནས་དོན་དམ་ལ་ཐུགས་གཞོལ་བའི་སྒོ་ནས་དེ་ནས་གསན་རོགས་གནང་ཞུ་རྒྱུ་དེ་འདྲ་རེད། སྤྱིར་བཏང་ཆོས་ཉན་ཡོང་བའི་སྐབས་སུ་ཤེས་པ་རྣལ་དུ་ཕབ། དེ་ནས་ལྷོད་པོ་ཅིག་ཡོང་དུས་དོན་གོ་ན་ཡག་ཤོས་ས་རེད། དེ་རེད། དེ་ནས་དེ་ལ་ད་ངས་ཁ་སང་སྔོན་དུ་སོང་བསྡད་པ་ཁ་ཤས་དང་པོ་ངས་གསལ་བཤད་ཞུས་ན་བསམ་པ་བྱུང་། ག་རེ་གསལ་བཤད་ཐུབ་གི། ད་ང་དྲན་སྟངས་དེ། ཁ་སང་ཁོང་གི་དཔེ་ད་ལྟ་ཧེ་རུ་ཀ་ཀུ་ཧན་ཟེར་གྱི་དེ། ཨ་དང་ཧན་ཟེར་གྱི་དེ་ལ་ཀ་ཆད་དུ་འདུག་ཀུ་ཧན་ཟེར་གྱི་དེ་ལ་དེ་དཔེ་ཡག་པོ་བྱུང་སོང་། ཀུ་ཧན་ཟེར། ད་ལྟ་དེ་ནི་ཤྲཱི་ཧེ་རུ་ཀ་དེ། དེ་ཧེ་རུ་ཀ་དེ་ཁྲག་འཐུང་བ་དེ་ཚོ་དེ་འདུག་ཁོ་རང་ཚོགས་སྡེའི་འདོན་རྒྱུའི་ནང་ནས་དེ་ནི་ད་སྒྲ་སྒྲོག་དགོས་དུས། དེ་ནི་ད་ཧེ་དེ་དེ་ནི་ཁོ་རང་ཚོ་ག་རེ་ཟེར། ཁོ་རང་ཧེ་ཏྲ་ཤུ་ནི་ཡ་ཏ་ཟེར་ཡོད་ས་རེད། དེ་དེ་ནི་དོན་དམ་པ་ལ་བདག་གཞན་སོགས་ཆོས་ཐམས་ཅད་གདོད་ནས་མ་གྲུབ་པ་མཚན་མས་སྟོང་པ་དེ་དང་། དེ་ནི་རུ་ཟེར་གྱི་དེ་རུ་པ་ཀ་ཤུ་ནི་ཡ་ཏ་ཟེར་གྱི་དེའི་སྒྲ་ལས་དེ་ནི་རུ་དེ་ཟེར་ཡོང་དུས། དེ་གཟུགས་སུ་ངོ་བོ་སྟོང་པ་ཚོགས་པ། བཀོད་པ་བློ་དང་བྲལ་བ་སྨོན་པ་མེད་པ་རྣམ་པར་དག་པ་དང་། དེ་ནི་ཀ་དེ་ཀ་ན་ཀུ་ཙི་ཏ། ཐྲི་ཏ་ཤུ་ནེ་ཏ་ཟེར་གྱི་དེ་ཚུར་བསྡུས་ཡོང་བ་ཀ་དེ་ཡིན་ས་རེད། དེ་ལ་དེ་ནི་གང་དུ་མཛུབ་གཟེར་མེད་པ། སོ་མཚམས་སྟེང་འོག་གང་དུ་མི་གནས་ཡང་མེད་པ་རྣམ་པར་དག་པའི་སྒོ་དེ། དེ་ནི་ད་ཡི་གེ་བཞི་པ་དེ་ལ་ཀུ་ཟེར་དུས། ཀུ་ཟེར་གྱི་དེ་དེའི་ནང་ནས་ཨ་ཡི་སྒྲ་ཆུང་ཡིན་དུས་དེའི་ཨ་དེ་ཨ་ཐུང་ཡིན་ས་རེད། ཀུ་ཧང་ཟེར། ཧང་དེ་ལ་ཧམ་ཙམ་འབོད་དགོས་མེད་འགྲོ་བ། ད་དེ་ང་རང་གི་ལྟ་སྟངས། དེ་ལ་བ་ཟོར་འོག་ཏུ་ཟླ་ཚེས་མི་འདུག་དེ་ལ་ཟླ་ཚེས་རྒྱབ་ཀྱི་འདུག་དེ་ཁོང་གི་ངས་ཁྱེད་ཚོ་གི་དོ་སྣང་མ་བྱུང་རེད། ད་དོ་སྣང་སྤྲད་འོང་དུས་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་ཀུ་ཧང་ཟེར། དེ་ཨ་དེ་ཨ་རིང་པོ་དེ་རེད་མི་འདུག་ཀུ་ཟེར་དུས་དེ་ཨ་ཧང་ཟེར་གྱི་དེ་ཨ་ཨ་རེད་ལ་ཨ་ཆུང་མིན་གྱི་དེ། དེ་ཨ་ཧང་དེ་རྒྱབ་པའི་ཚིག་དེ་ཀུ་ཧན་དེ་ཨ་ཐུང་ངུ་དེ། དེ་ནི་བོད་སྐད་དུ་དཔལ་ཕྲེང་ཐོགས་ལྔའོ་ཟེར་ལེན་ཟིན། དེ་ནི་འབེ་ལོ་ཚེ་དབང་ཀུན་ཁྱབ་ཚོགས་སྡེའི་འདོན་རྒྱུའི་ནང་བཤད་ཡོད་པ་རེད། ད་ངས་ཁ་སང་དེ་གའི་བར་འགྲེལ་བཤད་ཞེ་དྲག་ཞུ་མ་ཤེས། དེ་ནི་ང་རང་སྐད་ནི་སྒྲ་ཡག་པོ་མེད་པ་དང་། དེ་ནི་དེ་གའི་ཞེ་དྲག་ཞུས་བསྡད་ཀྱི་དེ་ལ་དེ་བསམ་བྱུང་། དེ་ནི་ད་གཉིས་པ་ལ་ཁ་སང་ངས་མ་དྲན་རེད། ང་ལ་དྲི་བ་གཅིག་གི་ནང་ལ་དེ་ནི་བསྐྱེད་རིམ་དེ་ག་རེ་གོ། བཏགས་པ་ཙམ་གྱི་བསྐྱེད་རིམ། བསྐྱེད་རིམ་ཡིན་ནི་བཏགས་པ་ཙམ་གྱི་བསྐྱེད་རིམ་གྲུབ་སོང་། ཁ་སང་དེའི་སྐོར་ལ་འཇིག་རྟེན་མགོན་པོའི་གདོད་ནས་ཡོངས་གྲུབ་ཟེར་གྱི་དེ་གཉིས་བར་ལ་ལྟ་ཚུལ་ག་འདྲ་ཡོད་སོང་ཁ་སང་ང་རེད། དེ་ནི་ངས་ཁ་སང་ཞུས་དུས་ད་དེ་ནི་ད་དེ་དེ་ནི་རྗེ་ཡི་དགོངས་པ་ལ་དེ་ནི་ག་རེ་ཟེར་དགོས་རེད། ད་གང་ཟག་དབང་པོ་དམན་པ་ལ་རྗེ་དང་བཀྲ་ཤིས་རྣམ་རྒྱལ་གྱི་དགོངས་པ་ལ་བཏགས་པ་ཙམ་གྱི་བསྐྱེད་རིམ་གསུངས་པ་ས་རེད་ཟེར། ད་དེ་ག་རེ་རེད་ཟེར་ན། ངས་བལྟ་འོང་དུས་སྒོམ་ཐོག་ནས་ལྟ་བ་འཚོལ་བའི་ལྟ་སྟངས་དེ་ཆགས་འོང་ཞེས་ཟེར། འོ་ངས་དེ་ཚིག་དེ་མི་དྲན། སྒོམ་པའི་ཐོག་ནས་ལྟ་བ་འཚོལ་བའི་ལྟ་སྟངས་དེ་ཆགས་འོང་དུས། དེ་ནི་ད་ཟབ་པ་དང་རྒྱ་ཆེ་བའི་ཆོས་ཐམས་ཅད་ཉམས་སུ་ལེན་པའི་སྐལ་བ་དམན་པ་དག་ལ། དེ་ནི་རྟོག་བཏགས་ཀྱི་བསྐྱེད་རིམ་བསྟེན་ནས་བློ་རིམ་གྱིས་སྦྱང་བ། དེ་འདྲ་དེ་དང་། དེ་ནས་བློ་དེ་རྟོག་བཏགས་ཀྱི་བསྐྱེད་རིམ་དེ། དེ་ནི་རྣམ་པ་ཀུན་ཏུ་ཕྱག་རྒྱ་དང་དཀྱིལ་འཁོར་ཁོ་ན་གིས། རྟོག་བཏགས་ཀྱི་བསྐྱེད་རིམ་དཀྱིལ་འཁོར་ཁོ་ན་གིས་འཚང་རྒྱ་བར་སྟོན་པ་མིན། དེ་ལྟ་བུ་རྟོག་བཏགས་ཀྱི་བསྐྱེད་རིམ་དེ་དེ་ནི་ད་འདོད་གཟུགས་ཟེར་ན་འདྲ། དེ་འདྲའི་གྲུབ་ཐོབ་ནི་མ་གཏོགས་པས་དེ་ནི་འཚང་རྒྱ་བ་མིན་ཟེར། དེ་སློབ་དཔོན་དེ་བདུད་ཀྱི་རིགས་སུ་ཡིན་ཟེར། ག་རེ་ཟེར་ན་སྙིང་འགྲེལ་ལས། དེ་ནི་ཟབ་དང་རྒྱ་ཆེའི་ཆོས་རྣམས་ལ། སྐལ་བ་བྲལ་བའི་བདག་ཉིད་ལ། ཕྱག་རྒྱ་དཀྱིལ་འཁོར་སྔགས་སོགས་ནི། ཡིད་འོང་དག་གིས་བསྟན་པ་ཡིན། ས་བརྒྱ་དཀྱིལ་འཁོར་སྔགས་སོགས་ཀྱིས། སངས་རྒྱས་རྡོ་རྗེ་སེམས་དཔའ་སོགས། སྟོན་པར་བྱེད་པ་མ་འོངས་པའི་སློབ་དཔོན་རྣམས་ལ་འདུད་ཀྱི་རེད། སངས་རྒྱས་རྡོ་རྗེ་སེམས་དཔའ་ཚོ་ད་ལྟ་བསྐྱེད་རིམ་ལྟོ་བདག་གི་བསྐྱེད་རིམ་གཅིག་པོ་གིས་སངས་རྒྱས་འགྲུབ་ཡ་སྟོན་པ་མ་ཡིན་གསུངས་པ་ཟེར། ད་དེ་ཡིན་དུས་དེ་དབང་པོའི་སྒོ་ནས་ཟེར་ཡོང་དུས་སྒོམ་ཐོག་ནས་ལྟ་བ་འཚོལ་བའི་ལྟ་སྟངས་ཐོག་ནས་ངོ་སྤྲོད་གནང་གི་ཡོད་ས་རེད། རྗེ་དགོངས་པ་བསམ་བྱུང་ངས་ད་རྗེ་དང་དྭགས་པོ་བཀྲ་ཤིས་རྣམ་རྒྱལ། དེ་ནས་ཡང་བསྐྱེད་རིམ་དང་བྲལ་བའི་རྫོགས་རིམ་ཁོ་ནས་ཀྱང་དེ་ནི་མཆོག་མི་ཐོབ་ཟེར་ཞིང་། ད་དེའི་ནང་ལ་དེའི་ལྟ་སྟངས་དེ་བཤད་འོང་དུས་དེ་རྒྱུད་བརྟག་གཉིས་ལས་རྫོགས་པའི་རིམ་པ་རྣམ་འབྱུང་འདི། དེ་ཡི་བདེ་བ་བདེ་ཆེན་མིན། རྫོགས་པ་བསྒོམ་པ་མེད་པ་དེ། སྐྱེས་པ་ཁྱེར་རོ། སྐྱེས་པ་ཡིན་ན་ཅི་ཞིག་མཚར་ཟེར་གསུངས་དུས་ད། བསྐྱེད་རྫོགས་གཉིས་དེ་མེ་ཏོག་དང་མེ་ཏོག་གི་དྲི་བཞིན་དུ་རྟེན་དང་བརྟེན་པ་ཡིན་པ་དང་། དེ་ནི་རྒྱུད་སམ་བྷོ་ཊ་ལས་དེ་ནི་རྣམ་མི་རྟོག་ལས་སངས་རྒྱས་མིན། རྣམ་རྟོག་བཅས་ལས་དེ་བཞིན་མིན། དང་། དེ་ནི་ད་ལམ་སྒྲོན་ལས་དེ་ནི་ཤེས་རབ་དང་བྲལ་བའི་ཐབས་དག་དང་ཐབས་དང་བྲལ་བའི་ཤེས་རབ་ཀྱིས་གང་སར་འཆིང་བ་ཞེས་གསུངས་པས་དེ་བས་གཉིས་ཀ་སྤང་མི་བྱ་གསུངས། ད་དེ་དང་པོ་ལས་དང་པོ་པོ་ལྟོ་བདག་བསྐྱེད་རིམ་ལ་བརྟེན་ནས་སྒོམ། དེ་སྒོམ་འོང་དུས་དེ་ནི་རིམ་པས་ད་ཡ། སྒོམ་ཐོག་ནས་ལྟ་བ་འཚོལ་དེ་ཡིན་པ་ཟེར། ད་ཤེས་རབ་ཐབས་དག་དང་བྲལ་བའི་ཤེས་རབ་ཀྱིས་གང་སར་འཆིང་བ་ཞེས་གསུངས་པས་དེ་བས་གཉིས་ཀ་སྤང་མི་བྱ་ཟེར། ད་མེ་ཏོག་དང་དྲི་ཡི་ཚུལ་དུ་མི་སྤང་བ། ད་འོ་ན་དེ་ནི་རྫོགས་རིམ་ཁྱད་པར་ཅན་སྐྱེ་འོང་དུས་དེ་ནི་ལྟོ་བདག་གི་བསྐྱེད་རིམ་མི་དགོས་གསུངས་པ་དེ་འགལ་རེད་པས་ཟེར་ན། དེའི་ཚེ་ལྟོ་བདག་ཁོ་ནའི་བསྐྱེད་རིམ་ཆེད་དུ་དགོས་ས་མ་རེད། ད་འཇིག་རྟེན་མགོན་པོའི་དགོངས་པ་དེ་དེ་ནི་ལྟ་ཐོག་ནས་སྒོམ་པ་འཚོལ་བ་ཟེར། དང་པོ་གཞི་ལྟ་བ་རང་གི་ངོ་བོ་ཁོང་རྣམ་པ་གི་གཞི་ལྟ་བ་རང་གི་ངོ་བོ་ཡིན་ཚར་བ་ལ་ལྟ་བུ་ཐོག་ནས་སྒོམ་པ་ཞེས་འོང་ནས་དེའི་སྐད་ཆ་དགོངས་པ་མིན་འགྲོ་བསམ་གི་འདུག་དེ་ང་རང་གི་བསམ་ཚུལ་རེད། ཡིན་དུས་ད་དེ་ཡིན་ན་དེ་གཉིས་འགལ་ཟླ་དེ་ནི་ད། རྫོགས་རིམ་ད་རེས་གོང་ནས་དེ་རྫོགས་རིམ་ཁེར་རོ་གིས་འགྲུབ་མེད་ཟེར་ཡོད་རེད། ད་དེ་ནི་རྫོགས་རིམ་ཁྱད་པར་བ་སྐྱེ་འོང་ན་ལྟོ་བདག་གི་བསྐྱེད་རིམ་མི་དགོས་ཚུལ་བཤད་འོང་གི་འདུག་རེད། དེ་གཉིས་འགལ་ལ་རེད་བསམ་ན་དེའི་ཚེ་དེ་ནི་ལྟོ་བདག་གི་བསྐྱེད་རིམ་དེ། ལྟོ་བདག་ཁོ་ནའི་བསྐྱེད་རིམ་ཆེད་དུ་མི་དགོས་པ། དེ་ནི་སྣང་ཕྱོགས་ནས་ལྷ་སྐུ་སྒྱུ་མ་ལྟ་བུ་འཆར་བ་ཞིག་དགོས་ས་རེད། དེ་ཡིན་དུས་དེ་ནི། རིམ་ལྔ་ནང་བཤད་པ། སྔགས་དང་ཕྱག་རྒྱའི་སྦྱོར་བ་དང་། དཀྱིལ་འཁོར་ལ་སོགས་རྣམ་རྟོག་དང་། སྦྱིན་སྲེག་གཏོར་མ་ལ་སོགས་ཀུན། རྟག་ཏུ་སྒྱུ་མ་བཞིན་དུ་བྱ་གསུངས་དུས། དེ་ནི་ད་སྣང་ཕྱོགས་ནས་སྒྱུ་མ་ལྟར་དུ་འཆར་འོང་དུས་དེ་ནི་ད་ལྟོ་བདག་གི་བསྐྱེད་རིམ་མི་དགོས་པ་ཆགས་འོང་ཤོད་ཟེར་དེ་ལྟ་ཐོག་ནས་སྒོམ་པ་འཚོལ་བ་ཡིན་ས་རེད། དེ་ནི་གདོད་ནས་ཡོངས་གྲུབ་ཟེར་རྒྱུ་དེ་ཡོངས་གྲུབ་དེའི་ཚིག་དེ་འཇིག་རྟེན་མགོན་པོ་གཅིག་པོ་ཡིན་ས་མ་རེད། སྔ་འགྱུར་པ་ལ་ཡོད་ས་རེད་ལ། དཔལ་དྲིལ་བུ་པ་གིས་དེ་ནི་འགྲོ་བ་འདི་དག་རང་བཞིན་གྱིས་གྲུབ་པའི་དཀྱིལ་འཁོར་གཉིས་མེད་པའོ་གསུངས་དུས། རང་བཞིན་གྱིས་གྲུབ་པའི་དཀྱིལ་འཁོར་གཉིས་མེད་པ་གསུངས་དུས་དེ་ནི་ཡོངས་གྲུབ་ཀྱི་སྐད་ཆ་འདྲ་བོ་ཅིག་ཐོག་ནས་གླེང་བཞིན་འདུག་བ། ཡིན་དུས་དེ་ནི་གང་ཟག་གི་རྒྱུད་ཚུལ་དང་དེ་ནི་ད་སྒོམ་ཐོག་ནས་ལྟ་བ་འཚོལ་དུ་སོང་དུས་དེ་གཉིས་འགལ་འདུ་འགྲོ་བ་ས་མ་རེད། ག་རེ་ཟེར་ན། དེའི་ཐོག་ལ་བསྐྱེད་རིམ་དེ་ད་ག་རེ་ཟེར་དགོས་རེད། ཕྲ་བ་ཕྲ་བ་དེ་རུ་གཉུག་མའི་སེམས་དང་། དེ་ནི་གཉུག་མ་ཡིད། ད་གཉུག་མ་ལུས་སེམས། དེ་རྫོགས་རིམ་ཕྲ་བ་ནང་ལ་བཤད་འོང་དུས། དེ་ནི་རིམ་པས་རིམ་པས་ད་ལྟ་སྦྱང་གཞི་དངོས་གནས་དེ་ཕྲ་བའི་ལུས་དེ་ཡིན་ས་རེད། དེ་ནི་དེ་ད་སྒྱུ་མ་ལྟ་བུ་བྱས་ནས་དེ་ནི་ད་སྣང་སྟོང་གཉིས་སུ་མེད་པ། དེ་མཉམ་པ་ཉིད་ཀྱི་དོན་དུ་གཉིས་སུ་མེད་པ་རེད་ཡོང་དུས་བསྐྱེད་རྫོགས་ཟུང་འཇུག་རང་བཞིན་གྱིས་སླེབས་འགྲོ་བ་ས་དེ་འདྲའི་མིན་འགྲོ་ཟེར། དེ་ང་རང་ཁ་སང་ལྟ་སྟངས་རེད། ད་ངས་འདི་ཚིག་དེ་མི་དྲན་ཡོང་དུས་གློ་བུར་དྲི་བ་གནང་ཡོང་དུས་དེ་ནི་དེ་རེད། ད་དེ་ག་གང་དྲན་པ་ཞུས་བཞག་ན་ང་རང་ཚོ་ལ་གནད་འགག་མི་འདུག་བསམ་བྱུང་། དེ་དེ་རེད། ད་དེ་ནི་དེ་རིང་ད་ང་རང་ཚོ་བཤད་རྒྱུ་དེ་ཚངས་པའི་གནས་བཞི་ཟེར་གྱི། ད་དེ་ཚངས་གནས་བཞི་ཚོགས་ཀྱི་ཡོན་ཏན་ཚད་མེད་བཞི་ཚོགས་ཀྱི་དེ་ལ་ཐོག་རེད། ཉོན་སྒྲིབ་སྤང་ཕྱིར། དེ་ནི་ཚད་མེད་བཞི་བསྒོམ་པ་ནི། དེ་ལ་ཚངས་པའི་གནས་བཞི་ཟེར་བ་ནི། ཚངས་པའི་གནས་བཞི་ཟེར་རྒྱུ་དེ་དེ་ནི་འཇིག་རྟེན་པའི་ཚངས་པ་འབྱུང་བའི་རྒྱུའམ། གནས་ནི་དེ་ནི་ཀླུ་སྒྲུབ་ཀྱིས་བྱམས་དང་སྙིང་རྗེ་དག་དང་དགའ་བ་དང་། བཏང་སྙོམས་རྟག་པར་རྒྱུན་དུ་སྒོམ་མཛོད་དང་། གོང་མ་མཉེས་པར་མ་གྱུར་དེ་ལྟར་ནའང་། ཚངས་པའི་འཇིག་རྟེན་བདེ་བ་ཐོབ་པར་འགྱུར། གསུངས་པ་ལྟར་དུ་དེ་ནི་ ད་ཚད་མེད་བཞི་འདི་ཡིན་ས་རེད། དེ་ཡིན་དུས་དེ་ནི་ཚངས་གནས་བཞི་གཙོ་བྱས་ཏེ་ལྷ་ཚངས་པ་སོགས་མཐོ་རིས་ཀྱི་རྟེན་ཐོབ་པ། མཐར་ཐུག་གི་ཚངས་པ་དེ་སངས་རྒྱས་ཐོབ་པའི་རྒྱུ་གཙོ་བོ་ཡིན་པས་ན་དེ་ནི་ཚངས་གནས་བཞི་ཟེར་ཡོད་ས་རེད། ད་དེ་ལ་དེ་ནི་མ་དག་པའི་སེམས་ཅན་ཚད་མེད་པ་ལ་དམིགས་འོང་དུས་དེ་ནི་བསོད་ནམས་ཡང་ཚད་མེད་པ་རེད་འོང་དུས་ནམ་མཁའ་དང་མཉམ་པའི་སེམས་ཅན་ལ་བསམ་པ་ཚད་མེད་པ་སོགས་རེ་ཙམ་མ་ཡིན་པ། དེ་ནི་སྒོམ་པའི་ཚད་མེད་བཞི་ཟེར་ཡོད་ས་རེད། ཡིན་དུས་དེ་ནི་ཚད་མེད་བཞི་འདི། བསྐྱེད་རྫོགས་རྣལ་འབྱོར་ཐུན་མོང་དུ་སྦྱར་ནས་སྤྱི་དོན་བཤད་པ། ད་ཚད་མེད་བཞི་འདི་སྤྱི་དོན་བཤད་པ་དང་། བསྐྱེད་རྫོགས་རྣལ་འབྱོར་འདི་ད་ཐུན་མོང་དུ་སྦྱར་ནས་སྤྱི་དོན་ཙམ་བཤད་ན། སྤྱི་དོན་བཤད་པ། མཚན་བཅས་རྫོགས་རིམ་དུ་སྦྱར་ནས་སྦས་དོན་བཤད་པ། ཚད་མེད་བཞི་འདི་ལ་དེ་ནི་ང་རང་ཚོ་ཐུན་མོང་གི་ཚད་མེད་བཞི་བཤད་སྟངས་དང་། དེ་ནི་མཚན་བཅས་བསྐྱེད་རིམ་དུ་སྦྱར་ནས་བཤད་སྟངས་དང་། དེ་ནས་ད་རྫོགས་རིམ་ལ་སྦྱར་ནས་མཚན་བཅས་ཀྱི་རྫོགས་རིམ་ལ་སྦྱར་ནས་སྦས་དོན་བཤད་འོང་རྒྱུ། ད་དེ་ཆོས་དྲུག་སྐབས་སུ་འདི་ལ་དཔེ་གནད་ཆེན་པོ། དཔེ་མི་སྲིད་པའི་ཚད་མེད་བཞི་ལ་གནད་ཆེན་པོ་ད་ཡོད་ས་རེད། དེ་དེང་སང་ཆོས་དྲུག་སྐབས་སུ་དེ་འདྲ་བཤད་མཁན་ཡང་ཏོག་ཙམ་ཉུང་ཉུང་མིན་འགྲོ། དེ་རེད། ད་ཕྱག་ཆེན་དུ་སྦྱར་ནས་མཐར་ཐུག་གི་དོན་ཚད་མེད་བཞི་ལ་བཤད་བཞག་པ་ཡོད་ས་རེད། ད་དེ་འདྲའི་མཁས་པ་གོང་མ་དངོས་གནས་ཉམས་ལེན་གནད་ཤེས་མཁན་གྱི་གནང་བཞག་པ་དེ་འདྲ་ཡོད་ས་རེད། དེ་ཡིན་དུས་དེ་འདི་གསང་སྔགས་ཐུན་མོང་བསྐྱེད་རྫོགས་ལྟར་བཤད་ན་ཟེར། ད་དེ་རིང་ང་རང་ཚོ་བསྐྱེད་རིམ་ཐུན་མོང་གི་བསྐྱེད་རྫོགས་ལྟར་བཤད་ན། བདེ་མཆོག་སྡོམ་འབྱུང་གི་ཚིག་ལས། ད་ག་ཚོད་བདེ་མཆོག་སྡོམ་འབྱུང་གི་ཚིག་གི་གཞུང་དེ་རེད། གཞན་ཕན་བསམ་པ་བྱམས་པ་སྟེ། སྙིང་རྗེས་གཞན་གྱི་སྡུག་བསྔལ་སྦྱོང་། གཞན་གྱིས་ཚིམ་པ་དགའ་བ་སྟེ། སེམས་ཅན་གཞན་སྙོམས་བཏང་སྙོམས་སོ་ཟེར། ད་དེ་བདེ་མཆོག་སྡོམ་འབྱུང་གི་ཚིག་ཡིན་པ་རེད། འདི་ད་ཚད་མེད་བཞི་དེ་འདི་ན་སོང་། ད་དེ་ལ་དེ་ནི་བདེ་མཆོག་སྡོམ་འབྱུང་གི་རྒྱུད་ཚིག་འདི་ལ་ད་གཞན་ཕན་བསམ་པ་བྱམས་པ་སྟེ་ཞེས་པའི་གཞུང་གི་ཚིག་དེ་ལྟར། ཙནྡྲ་གོ་མིས། འགྲོ་ལ་ཕན་པ་ཉེར་སྒྲུབ་པ། བྱམས་པ་ཆེན་པོ་ཞེས་བྱར་བརྗོད་གསུངས་པ་ལྟར། ཕ་མར་གྱུར་པའི་སེམས་ཅན་ཚད་མེད་པ་འདི་རྣམས་ད་ཐ་མར། ད་བསྐྱེད་རིམ་སྐབས་སུ་དེ་ནི་ཕ་མ་མ་གྱུར་པའི་སེམས་ཅན་ཡོད་མ་རེད། དེ་ཐམས་ཅད་དེ་ནི་ད་ཚད་མེད་པའི་སེམས་ཅན་དེ་རྣམས་ཐ་མར་སྣང་ཞེན་གྱིས་རྟོགས་པའི་འཁོར་བའི་བཙོན་ར་ལ་ཆུད་པ་འདི་དག་ཐམས་ཅད་དེ་ནི་མཐར་འཛིན་གྱི། ད་མཐར་འཛིན་གྱི་རྟོག་པ་དེ་དང་བྲལ་ནས། ད་འདི་ཐུན་མོང་མ་ཡིན་པའི་ཚད་མེད་བཞི་བཤད་པ་ཞེས་འོང་ཞུ། མཐར་འཛིན་གྱི་རྟོག་པ་དེ་དང་བྲལ་ནས། རགས་པའི་ལུས་ངག་ཡིད་གསུམ་དེ། ད་ང་རང་ཚོ་རྡོ་རྗེའི་ལུས་རགས་པའི་ལུས་ངག་ཡིད་གསུམ་དེ། དེ་ནི་རྡོ་རྗེའི་སྐུ་གསུང་ཐུགས་ཀྱི་ངོ་བོར་སྨིན་པས། ད་ཁ་སང་རགས་པའི་ལུས་ངག་ཡིད་གསུམ་དེ་གསང་བ་གསུམ་རྡོ་རྗེ་སྐུ་གསུང་ཐུགས་ཡིན་ནོ། ང་རང་ཚོ་ཧ་གི་གོང་ནས་བདུད་རྩི་སྐབས་སུ་བཤད་ཟིན་པ་རེད། ད་དེ་ཡིན་དུས་དེ་ལྟ་བུ་དེ་ནི་རྡོ་རྗེ་སྐུ་གསུང་ཐུགས་ཀྱི་ངོ་བོར་སྨིན་པས་བདེ་བ་དང་ལྡན་པར་གྱུར་ཅིག། བདེ་བ་དང་འདི་ན་ཅི་མ་རུང་སྙམ་པའི་འདུན་པ་དང་། དེ་ལྟར་བྱ་སྙམ་པའི་ལྷག་བསམ་དང་། དེ་ལྡན་པར་ཤོག་སྙམ་པའི་སྨོན་པ་དང་འབྲེལ་བ་ཞིབ་ཕྲ་གི་དེ་ཉམས་སུ་ལེན་གྱི་དེ་ཡིན་པ་རེད། ད་སྙིང་རྗེས་གཞན་གྱི་སྡུག་བསྔལ་འཇོམས་ཟེར་དུས། ཞེས་པས་བདེ་བ་དང་ལྡན་པ་དེ་མངོན་དུ་བྱས་པའི་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེས། གཞན་ལ་རྗེས་སུ་ཆགས་པའི་རྒྱུ་ཐ་མལ་ལུས་ངག་ཡིད་གསུམ་པོ་ཟེར། ད་རྗེས་ཆགས་ཟེར་སྙིང་རྗེ་ཟེར་དེ་སྒྲ་དོན་ད་སྔགས་ཐོག་ལ་གཅིག་པ་ལ་ཡོང་ཤེས་རེད། སེམས་ཅན་ལ་རྗེས་སུ་ཆགས་པ་གི་བརྩེ་བ་དང་འདྲ་རུང་། དེ་ཡང་དེ་ནི་ད་དམིགས་མེད་ཀྱི་སྙིང་རྗེ་ཐོག་ལ་མཐར་དེ་ནི་ལུས་ཡོང་ཤེས་ས་རེད། འོ་ད་དེ་དུས་རྗེས་སུ་ཆགས་པའི་རྒྱུ་ང་རང་ཚོ་ཐ་མལ་པ། འོ་ང་དེ་ག་ཚོ་ཐ་མལ་པའི་ལུས་ངག་ཡིད་གསུམ་ཡིན་བསམ་པ་དེ། དེ་ནི་ལུས་རྩ་ཁམས་སྣང་སྟོང་བདེ་ཆེན་མཆོག་གི་ཧེ་རུ་ཀ་དཔལ་འཁོར་ལོ་སྡོམ་པ་ཡབ་ཡུམ་གྱི་སྐུ་ཡི་དཀྱིལ་འཁོར། ངག་རླུང་ཁམས་གྲགས་སྟོང་སྔགས་ཀྱི་རང་སྒྲ་གསུང་གི་དཀྱིལ་འཁོར། ཡིད་ཐིག་ལེ་གསལ་སྟོང་ཐུགས་ཀྱི་དཀྱིལ་འཁོར། སྒོ་གསུམ་རྡོ་རྗེ་གསུམ་གྱི་དེ་ནི་དཀྱིལ་འཁོར་གསུམ་གྱི་ངོ་བོར་སྨིན་ནས། ད་འདི་ལ་དེ་ནི་ངག་རླུང་ཁམས་གྲགས་སྟོང་སྔགས་ཀྱི་རང་སྒྲ་ཤར་བ་དེ་ལ་ད་རྩ་རླུང་ཐིག་གསུམ་དུ་སྦྲགས་ནས་དེ་ནི་ཤིན་ཏུ་ཟབ་པ། ད་དཔེ་མི་སྲིད་པའི་རྫོགས་རིམ་དུ་སྦྱར་ན་ ད་དེ་ཉམས་ལེན་སྐབས་སུ་བཤད་ཡག་མིན་འགྲོ། གང་ལྟར་དེ་འདྲ་ཡིན་ས་རེད། ད་ངས་ཡག་པོ་དེ་འདྲའི་ཞིབ་ཕྲ་བཤད་ན་བཤད་ཤེས་ཀྱི་མ་རེད་དེ། ད་ད་ལྟ་སྐབས་སུ་འདི་ག་ཙམ་ཡིན་ས་རེད། སྒོ་གསུམ་རྡོ་རྗེ་དཀྱིལ་འཁོར་གསུམ་གྱི་དམིགས་ནས། ཐ་མལ་ཞེན་འཛིན་འཁྲུལ་དབང་དུ་ཤོར་བ་ཟེར། ད་ཐ་མལ་པའི་ཞེན་པ་ལུས་ཐ་མལ་གྱི་སྣང་བའི་ཞེན་འཛིན་འཁྲུལ་དབང་དུ་ཤོར་བའི་སྡུག་བསྔལ་དང་བྲལ་ནས། ཟབ་མོ་བསྐྱེད་པའི་རིམ་པ་ལ་བསྒོམ་པར་གྱུར་ཅིག་ཟེར། དེ་ལྟར་བསྒོམས་ན་ཅི་མ་རུང་ཟེར་ན། ད་དེ་སྔགས་ཀྱི་སྙིང་རྗེ་དེ་ཆགས་འོང་ཟེར། འོ་ད་གོང་ལྟར་དུ་དེ་ནི་ད་འདུན་པ་ཞིབ་ཕྲ་ཐོག་ནས་དེ་ནི་གསུངས་པ་དང་། ཡིད་འདི་ཚིམ་པ་དགའ་བ་སྟེ། ཞེས་དེ་ལྟར་རིམ་པ་དང་པོ་དེ་ནི་བསྐྱེད་པའི་རིམ་པ་ཉམས་ལེན་ཚད་དུ་ཟིན་ནས། དེ་ནི་གང་སྣང་ལྷ་ཡི་འཁོར་ལོ་ཟེར། ད་ཁ་སང་དྲི་བ་གནང་བསྡད་རྒྱུ། སྣང་བ་ཐམས་ཅད་ལྷ། གྲགས་པ་ཐམས་ཅད་སྔགས། དྲན་རྟོག་ཐམས་ཅད་ད་ཆོས་ཉིད་ཀྱི་འཁོར་ལོ་ཆགས་འོང་དུས། དེ་ནི་དེ་ལྟར་དུ་དེ་ནི་སྣང་གྲགས་ལྷ་སྔགས་ཀྱི་འཁོར་ལོ་འཆར་བའི་རྣལ་འབྱོར་གྱིས་མ་དག་པའི་སྣང་བའི་མཚན་མར་འཛིན་པ་མཚན་འཛིན་གྱི་རྟོག་ཚོགས་ཐམས་ཅད་དེ་ནི་ད་རེས་རྣལ་འབྱོར་པ་ཉམས་ཀྱི་སྣང་བའམ། དེ་ནི་དག་པའི་སྒྱུ་ལུས་ཐོག་སླེབས་མ་དགོས། སྡོམ་པར་གྱུར་པའི་བསྐྱེད་རིམ་ལ་བརྩོན་པས། རྟོག་ཚོགས་ཐམས་ཅད་སྡོམ་པར་གྱུར་པའི་བསྐྱེད་རིམ་ལ་བརྩོན་པའི་དགའ་བ་དང་། ད་དེ་ལ་དེ་ནི་རྫོགས་རིམ་ཟབ་མོ་བསྒོམ་པའི་སྟོབས་ཀྱིས་དེ་ནི་རྡོ་རྗེའི་ལུས་ལ་རྩ་རླུང་ཐིག་ལེ་གནད་དུ་བསྣུན་ཡོང་དུས། འཕོ་བྲལ་ལྷན་སྐྱེས་ཀྱི་དགའ་བ་ཟེར་གྱི་དེ། ད་འཕོ་བྲལ་ལྷན་སྐྱེས་ཡེ་ཤེས་ཀྱི། ད་ཀུན་ནས་ལྷན་སྐྱེས་ཡེ་ཤེས་དེ་འཕོ་བྲལ་དོན་གྱི་དེ་ནི་དགའ་བ་དེ་ཀུན་ནས་སླེབས་ཡོང་ཞིང་། འོ་ད་དེ་ཡིན་དུས་དེ་ནི་དགའ་བ་ཐོབ་པར་གྱུར་ཅིག་ཟེར། དེ་ཐོབ་ན་ཅི་མ་རུང་སོགས་གོང་ལྟར་དུ་ཟེར། འགྲེལ་བ་ཞིབ་ཕྲ་གོང་ལྟར་དུ། ད་སེམས་ཅན་གཞན་སྙིང་བཏང་སྙོམས་སོགས་ཟེར་དུས། ཞེས་པས་སེམས་ཅན་ཐམས་ཅད་ལ་དེ་ནི་ཟབ་ཞི་རྡུལ་བྲལ་འདུ་མ་ཟད་པ་ཟེར། ང་རང་ཚོ་མདོ་ལམ་ནས་ཟབ་ཞི་སྤྲོས་བྲལ་ཟེར་ཡོང་། ད་འདི་ལ་དེ་ནི་མ་བཅོས་ལ་ཟབ་ཞི་རྡུལ་བྲལ་ཚུལ་བཤད་ཡོང་གི་ཟེར། ད་རྡུལ་དང་ཁུ་རྡུལ་རླུང་གསུམ་འདུས་པ་གི་དེ་ནི་སེམས་དེ་ད་སྣང་གསུམ་འཕོ་བ་བག་ཆགས་དེ་བཞག་འོང་གི་རེད། དེ་དེ་ནི་འདུ་མ་ཟད་པ་རང་བཞིན་དུ་སྡོམ་འོང་དུས། ད་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་མི་འགྱུར་བའི་བདེ་བ་ཆེན་པོ་དེ་སླེབས་འོང་ཞིང་། དེ་ཡིན་དུས་དེ་ནི་མི་འགྱུར་བའི་བདེ་བ་ཆེན་པོ་ཡེ་ཤེས་ཟུང་འཇུག་ཕྱག་རྒྱ་ཆེན་པོའི་རྣལ་འབྱོར་དང་། དུས་ཐམས་ཅད་དུ་བདེ་སྡུག་ཉེ་རིང་ཆགས་སྡང་བཟང་ངན་རྟོག་ཚོགས་ཐམས་ཅད་དེ་ནི་གཞི་མེད་རྩ་བྲལ་ཤེས་བཞིན་མ་གྲུབ་པའི་བཏང་སྙོམས་ཆེན་པོར་གྲོལ་བར་གྱུར་ཅིག་ཟེར། ད་ཤེས་བཞིན་མ་གྲུབ་པའི་བཏང་སྙོམས་ཆེན་པོ་ཟེར་རྒྱུ་དེ་དོན་དམ་པ་གི་དེ་ནི་དོན་དམ་གྱི་ད་ཆོས་ཉིད་དུ་གོ་ཤུལ་ད་དེར་གསུངས་པ་ཟེར། བཏང་སྙོམས་ཆེན་པོ་གནས་པར་གྱུར་ཅིག་གྱུར་ན་ཅི་མ་རུང་གྲོལ་བ་ཞེས་བྱའོ། གྲོལ་བར་ཤོག་སྙམ་པའི་འགྲེལ་པ་ཞིབ་ཕྲ་དགོངས། ད་དེ་ལྟ་བུ་དེ་ནི་ཚད་མེད་བཞི་འདི་བསྐྱེད་རྫོགས་དང་སྦྲགས་བདེ་བ་ཕལ་ཆེར་བདེ་མཆོག་འགྲེལ་པ་བཞིའི་ནང་ལ་ཕལ་ཆེར་གསལ་པོ་གསུངས་མི་འདུག་བསམ་བྱུང་། དེ་ཚོ་ད་སྔར་གྱི་མཁས་པ་ཉམས་ལེན་ཆེན་པོ་ཅན་གྱི་ད་རྫོགས་རིམ་བསྐྱེད་རྫོགས་ཀྱི་གནད་སྟོན་པ་ནང་དེ་ནི་ཐུན་མོང་མ་ཡིན་པའི་ད་ཚད་མེད་བཞི་རེད། ཡིན་ས་རེད། ད་དེ་ལ་ཡང་དེ་བཏང་སྙོམས་ལ་རྣམ་པ་མང་པོ་ཡོད་དེ། ཕན་མེད་གནོད་མེད་གཏི་མུག་བཏང་སྙོམས་མ་ཡིན་པ། བསྐྱེད་རྫོགས་ཟུང་འཇུག་གི་ད་ད་ལྟ་གོང་ནས་ཞུས་པའི་བཏང་སྙོམས་ཆེན་པོ་དེ། དེ་ནི་ཚད་མེད་བཞི་དེ་དཔེ་བསམ་གྱིས་མི་ཁྱབ་པའི་ཐུན་མོང་མ་ཡིན་པའི་ཚད་མེད་བཞི་ཡིན། སྤྱི་མདོ་དགོངས་པ་འདུས་པ་ལ་ཚད་མེད་བཞི་དེ་ལ་དེ་ནི་ད་བསམ་གྱིས་མི་ཁྱབ་པ། ཀུན་གྱི་འབྱུང་གནས། ཐམས་ཅད་དུ་བཏང་སྙོམས་ཆེན་པོ། སྟོང་པ་ཉིད་རིག་པ་རང་བྱུང་ཆེན་པོ། འོ་དེ་ཁོ་ནའོ་གསུངས། ཚད་མེད་བཞི་དེ་ལ་ད་རེ་རེ་བཞིན་དུ་དོན་དུ་དོན་དམ་ཐོག་ལ་སླེབས་འགྲོ་བ་ཞིག་དེ་འདྲ་རེད། འོ་ད་སྤྲོས་པ་མེད་པའི་རང་བཞིན་ཉིད། ལྷ་དང་སྔགས་ནི་རྣམ་པར་གནས་ཞེས་པ་ལྟར། སྟོང་ཉིད་སྙིང་རྗེ་དབྱེར་མེད་དེ་ངེས་དོན་གྱི་ལྷ་ཟེར། དེ་ངེས་དོན་གྱི་ལྷ་ཡང་བརྗོད་ཡོད་ས་རེད། ད་ནི་ད་དེ་ལ་དེ་ནི་དགོས་པ་ག་རེ་རེད་ཟེར་ན། ད་ནི་ད་ཚད་མེད་བཞི་སྒོམ་དགོས་པའི་དགོས་པ་ག་རེ་ཟེར་ན། དམན་པར་མི་ལྟུང་བ་དང་། ཐེག་ཆེན་རྣལ་འབྱོར་དུ་བསྐྱེད་རྫོགས་ཏིང་འཛིན་ཚད་མེད་བཞི་ལ་སོགས་པའི་ཁྱད་ཆོས་དུ་སུ་གྲུབ་པ་དང་། དེ་ནི་མྱུར་དུ་བླ་མེད་རྫོགས་བྱང་ཐོབ་པའི་དགོས་པ་ཡོད་དོ་ཟེར། ད་དེ་ལྟར་དེ་ནི་ཚད་མེད་བཞི་ཡོངས་སུ་རྫོགས་ན། ཀྱེ་རྡོར་ལས། ཚངས་པའི་སྒྲིབ་བྲལ་སངས་རྒྱས་ཉིད། ཅེས་པས། ཚད་མེད་བཞི་ལས་ཁྱད་པར་དུ་གྱུར་པ་སྲིད་ཞི་གཉིས་ལ་མི་གནས་པའོ། དགོངས་གཅིག་ལས། ཚད་མེད་རྣམ་བཞི་སངས་རྒྱས་ངོ་བོ་ཉིད། གསུངས་པ་དེ་ལྟར་དུ་ད་དེ་ནི་ཚད་མེད་རྣམ་བཞི་དེ་སངས་རྒྱས་ཀྱི་ངོ་བོ་ཡིན་པ་དེ་སྔགས་ཀྱི་ཐོག་ནས་བཤད་གནང་འགྲོ་ས་རེད། ད་ངས་དེ་ཡག་པོ་ཅིག་ཤེས་ཀྱི་མ་རེད་དེ། ཁྱེད་རྣམ་པ་གཞུང་མ་རྒྱུད་ཤེས་མཁན་ཡག་པོ་འབྱོར་འོང་ན། ད་ཚད་མེད་རྣམ་བཞི་སངས་རྒྱས་ཀྱི་ངོ་བོ་དེ་དེ་མཚན་མཆོག་གི་འགྲེལ་བ་བླ་མེད་ལུགས་ནང་ལ་དཔེ་མི་སྲིད་པ་གནས་སྐབས་བཞི་དང་སྦྲགས་ནས་དེ་གསུངས་པ། ད་དེ་སྐད་དེ་མ་ཟད་དུས་འཁོར་གྱི་སྐད་ཆོས་སྐད་ཆགས་འོང་དུས་དེ་ནི་ཡང་ད་ཡག་པོ་ཅིག་འཁྲིད་མཁན་ཡོང་ན་མ་གཏོགས་གོ་ཁག་སེ་ང་གི་ཡག་པོ་གོ་ལེ་མ་རེད་དེ་དེ་ལོ་ངོ་ས་རེད། ཡིན་དུས་དེ་ནི་ད་སྙིང་རྗེ་དང་བྱམས་པ་དང་དགའ་བ་དང་བཏང་སྙོམས་བྱས་ཏེ་དེ་ནི་རྣམ་པར་ཐར་པ་སྒོ་བཞི་ལ་སྦྲགས་ནས་དེ་ནི་སྟོང་པ་ཉིད། མཚན་མ་མེད་པ། སྨོན་པ་མེད་པ། མངོན་པར་འདུ་བྱ་བ་མེད་པ། རྣམ་པར་ཐར་པ་བཞི་དང་དེ་ནི་གཅིག་ཏུ་སྦྱོར་འོང་དུས་དེ་ནི་ད་བཏང་སྙོམས་མི་དམིགས་པའི་ཚུལ་གྱིས་དམིགས་པ་ཐབས་དང་ཤེས་རབ་ཀྱི་བདག་ཉིད་དུ་གྱུར་གསུངས་འོང་དུས། ད་དེ་མཚན་མཆོག་འགྲེལ་པ་ནི་དཔེ་མི་སྲིད་པ་ཆོས་ཐམས་ཅད་ཀྱི་ངོ་བོ་རྒྱུ་འབྲས་ཟབ་ཟད་རང་བཞིན་གྱིས་སྟོང་པར་རྟོགས་པའི་ཡེ་ཤེས་བཞི་དེ་ལ་རྣམ་ཐར་སྒོ་བཞི། དེ་འདྲ་དེ་ནི་ཤེས་རབ་ཐབས་དང་ཤེས་རབ་སྦྱར་བའི་ཐབས་མི་འགྱུར་བའི་བདེ་བ་ཆེན་པོ་ཉིད་ལ་གནས་སྐབས་ད་རིགས་བཞི་གི་སྒྲིབ་པ་སྦྱང་བ། ད་སད་པའི་གནས་སྐབས། ད་ཁྱེད་ཀྱང་ལོག་མི་ལེགས། སེམས་ཀྱི་རོ་ཅེས་བྱ་ན་གོ་ས་འདུག་ག་འོ་ད་སད་པའི་གནས་སྐབས་དང་དེ་ནི་རྨི་ལམ་གྱི་གནས་སྐབས། གཉིད་འཐུག་གི་གནས་སྐབས། འཕོ་བའི་གནས་སྐབས། ད་དེ་བཞི་ཡི་སྒྲིབ་པ་ཐམས་ཅད་ཀྱང་ང་རང་ཚོ་བླ་མ་རྣལ་འབྱོར་ནང་ལ་སད་རྨི་གཉིད་འཐུག་གི་སྒྲིབ་པ། ད་དེ་རེ་རེ་བྱས་ནས་པ་དེ་ནི་སྒྲིབ་པ་སྦྱང་ལུགས་བཤད་དུས་གོ་ན་མང་པོ་གོ་འགྲོ་རེད་པ། ད་དེ་དུས་མཚན་མཆོག་འགྲེལ་པ་ནང་ལ་འོ་དེ་གནས་སྐབས་བཞི་དང་སྦྲགས་ནས་དེ་ནི་གསུངས་དུས་དེ་ནི་སྒྲིབ་པ་དག་པར་ཟད་པའི་དེ་ནི་ལྡོག་ཆ་ནས་བཞི་ལ་དབྱེ་འོང་དུས། དེ་ནི་སྐབས་འདི་དག་ཏུ་ད་ཐུན་མོང་མ་ཡིན་པ་ཚངས་པའི་གནས་ཀྱི་དེ་ཐབས་ཤེས་གཉིས་མཐར་ཕྱིན་པ་དེ་ལ་སངས་རྒྱས་སུ་འཇོག་པའི་དོན་དུ་ཡིན་གསུངས་ནས། དེ་ནི་ད་མཚན་མཆོག་འགྲེལ་པ་ཁྱེད་རྣམ་པ་གི་དཔེ་ཡག་པོ་རེད། ད་འོ་ང་ཚོ་ཆེ་ཤོས་གོ། རྒྱལ་བ་དགེ་འདུན་རྒྱ་མཚོ་ཡིན་ས། འོ་ད་དེ་ཁོ་ན་ཉིད་སྣང་སྲིད་ཉི་མ་ཆེན་པོ། དེ་ནི་རྣམ་བཤད་བདེ་ཆེན་རོལ་མཚོ། དེ་ནི་ཚ་ཁོ་གི་འགྲེལ་པ་ད་དེ་ག་ལ་ཟེར། ད་འདི་དངོས་གནས་སྔགས་ཀྱི་ད་འཇིག་རྟེན་མགོན་པོའི་ཚད་མེད་རྣམ་བཞི་སངས་རྒྱས་ངོ་བོ་ཉིད་གསུང་རྒྱུ་དེ། དེ་མིན་འགྲོ་བསམ་ང་དགོངས་གཅིག་ཡག་པོ་ཤེས་ལེ་མ་རེད། དེ་དེ་འདྲ་རེད། དེ་ག་ལ་གཟིགས་གནང་ཐུབ་ན་ཡག་པོ་ཡོང་ས། ངས་དེ་ག་ཞུ་དུ་ཁྱེད་རྣམ་པ་ཕེབས་དོ་སྣང་ཡག་པོ་འདུག་ལ། ད་དེ་འདྲ་གཟིགས་ཀྱིན་ཡག་པོ་འདུག་བསམ་གྱི། ཨ་དེ་དེ་ཡང་ངོ་མ་རེད། དེ་ག་ཚོ་དཔེ་དེབ་ཙམ་མ་ཡིན་པ་སློབ་དཔོན་ཡག་པོ་ཅིག་ཁྲིད་ཀྱི་རག་སོང་ན་དེ་དཔེ་མི་སྲིད་པ་སྔགས་ཁོག་འཁྲུག་འོང་ས་རེད། སྤྱིར་བཏང་མཚན་མཆོག་དེ་སྔགས་ཐམས་ཅད་ཀྱི་རྩ་བ་འདྲ་ཆགས་འོང་ཤོད་ཟེར། ད་དེ་བླ་མའི་ལུགས་ལ་འགྲེལ་རྒྱག་པ་ད་ནི་འགྲེལ་པ་འདྲ་མི་འདྲ་ཟེར་རེད། ད་སྔགས་ཐམས་ཅད་ཀྱི་རྩ་བ་འདྲ་ཆགས་འོང་ཤོད་ཟེར། འོ་ཡིན་དུས་དེ་ད་ཚད་མེད་བཞི་དེ་དེ་ནི་སངས་རྒྱས་ཀྱི་ངོ་བོ། ཚད་མེད་རྣམ་བཞི་སངས་རྒྱས་ངོ་བོ་ཉིད་གསུངས་པ་འཇིག་རྟེན་མགོན་པོའི་དེ་དེ་རེད། ད་དེ་ནི་ཚད་མེད་བཞི་དེ་དེ་ནི་ད་ཆགས་སྡང་ཕྲག་དོག་སྦྱང་བྱ་དེ་ཆགས་སྡང་ཕྲག་དོག་ཉོན་མོངས་པའི་གཉེན་པོ། སྦྱོང་བྱེད་དེ་ད་ཚད་མེད་བཞིའི་རྣལ་འབྱོར་གྱི་ས་ལམ་གསུངས་པ་ད་དེ་འདྲ་ཡིན་ས་རེད། ད་རྣལ་འབྱོར་གྱི་ཡན་ལག་གཉིས་པ། ཕུང་ཁམས་སྐྱེ་མཆེད་བྱིན་གྱིས་བརླབ་པ་ལ་ཟེར། ད་འདི་ཕུང་ཁམས་སྐྱེ་མཆེད་བྱིན་གྱིས་བརླབ་པ་དེ་ད་ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་བྱིན་གྱིས་བརླབ་ལུགས་ཀྱི་འདི་དེ་ནི་ད། ཤེས་སྒྲིབ་སྤང་ཕྱིར་ཕུང་ཁམས་སྐྱེ་མཆེད་ལྷ་ཡི་རང་བཞིན་ཡིན་པ་ལ་ཡིན་པར་ཤེས་པ་ནི་ཤེས་སྒྲིབ་སྟེ་ཟེར། འདི་རྔོག་པ་ཁོ་རང་གི་འགྲེལ་པའི་ཚིག་རེད། སྐབས་འདི་དག་ཏུ་ད་སྐབས་འདི་ཡི་དེ་ནི་ཤེས་སྒྲིབ་སྤང་ཕྱིར་ཕུང་ཁམས་སྐྱེ་མཆེད་ལྷ་ཡི་རང་བཞིན་ཡིན་པ་ལ་ཡིན་པར་མ་ཤེས་པ་ནི་ཤེས་སྒྲིབ་རེད། ད་དེ་དེ་ནི་དེ་ཡང་གང་ཟག་དང་ཆོས་སུ་འཛིན་པ་ལས་དང་པོ་ཐ་མལ་དུ་འཛིན་པ་དང་། གཉིས་པ་གཅིག་པུར་འཛིན་པ་དང་། ཐ་མལ་དུ་འཛིན་པའི་གཉེན་པོ་ལྷར་འཛིན་པ། གཅིག་པུར་འཛིན་པའི་གཉེན་པོ་ལྷ་སངས་རྒྱས་བྱང་སེམས་མང་པོའི་ང་རྒྱལ་འཛིན་པས་གསུངས་འདུག་བ། ད་དེ་ལྟ་བུ་དེ་ནི་ད་འདི་སྔགས་ཀྱི་སྐབས་སུ་ད་ཕུང་ཁམས་སྐྱེ་མཆེད་ཐམས་ཅད་ལྷ་ཡི་རང་བཞིན་ལ་བསྐྱེད་རིམ་སྐབས་སུ་དེ་གསལ་འདེབས་ཡོང་གི་འདུག་ད་སྤྱིར་བཏང་མདོ་ཡི་ནང་ནས་ལྷ་སྒོམ་ལུགས་བཤད་ཡོད་ས་མ་རེད་དེ། སྤྱིར་བཏང་ཁྱེད་ཚོ་གོ་ཤེས་ནས་ཚིག་གི་ཟུར་ཙམ་ལ་དེ་མདོ་ནང་ལ་སྔགས་སླེབས་པ་ཡོད་ས་རེད་བ། ཟུར་ཙམ་ཟུར་ཙམ། གང་དཔེར་ན་མདོ་སྡོང་པོ་བཀོད་པའི་རྒྱན་མདོ་ནང་ལ། གང་ཞིག་བདག་དང་སངས་རྒྱས་རྣམས། རང་བཞིན་མཉམ་པར་རབ་གནས་ཤིང་། མི་གནས་ལེན་པ་མེད་པ་ནི། དེ་དག་བདེ་བར་གཤེགས་པར་འགྱུར། གཟུགས་དང་ཚོར་བ་འདུ་ཤེས་དང་། རྣམ་པར་ཤེས་དང་། རྣམ་པར་ཤེས་དང་སེམས་པ་དག་དེ་ནི་གང་ཡང་དག་གྲངས་མེད་དེ་བཞིན་གཤེགས་པ་རྣམས། དེ་དག་ཐུབ་པའི་དབང་པོར་འགྱུར། གཟུགས་ཚོར་བའི་དབང་པོ་དེ་དག་ཐམས་ཅད་དེ་ནི་དབྱེར་མེད་པའི་བློ་དེའང་དེ་ནི་ཕུང་ལྔ་སྒྱུ་མ་ཙམ་དུ་ད་དེ་བཞིན་གཤེགས་པ་ཡིན་པའི་བློ་དང་ལྡན་ན་ལམ་གྱི་མཆོག་ཡིན་པ་དེ་ནི། ད་ཕུང་པོ་རྒྱལ་བའི་དཀྱིལ་འཁོར་དུ་ཧ་ལམ་ཟུར་ཙམ་གྱི་དེ་ན་ནི་སྟོན་ཡོད་མིན་འགྲོ། ཡིན་དུས་ད་ང་ཚོ་སྔགས་ལམ་ལ་དངོས་སུ་དེ་ནི་ཟུར་ཙམ་མ་ཡིན་པ་ད་ཤེས་ཡོང་དུས་དེ་ནི་སྐྱེ་མཆེད་དེ་ད་གཟུགས་ཕུང་སྐྱེ་མཆེད་ཐམས་ཅད་སྔགས་ཀྱི་དེ་ནི་ལྷ་ཡི་ང་རྒྱལ་ཐོག་ལ་སླེབས་མ་ཤོར། ད་དེ་དག་གཟུགས་ཕུང་གི་གནས་ག་འདི་ད་ང་ན། གཅིག་པུར་འཛིན་པའི་གཉེན་པོ་ལྷ་སངས་རྒྱས་བྱང་སེམས་མང་པོ་ང་རྒྱལ་འཛིན་པའི་ཕུང་ཁམས་བྱིན་གྱིས་བརླབས་པས་བརླབས་གསུངས་པས། དེ་ལ་དང་པོ་ད། མགོ་བོའི་དབུས་སུ་བུམ་ལས་རྣམ་པར་སྣང་མཛད་དཀར་པོ་ཚོ་ཅི་འདིར་མཐོང་འདུག་བ། གཞུང་ཁོ་རང་མེད་བདེ་མཆོག་ཁོ་རང་ན། ད་དེ་ལ་མཐོང་དུས། གཟུགས་ཕུང་གི་གནས་དེ་ནི་མགོ་བོའི་མཚན་མ་ཟེར། ད་དེ་ནི་གཟུགས་ཕུང་དེ་དག་རྫས་ཡིན་པ་རེད། གཟུགས་ཕུང་དེ་དག་རྫས་དེ་ག་རེ་ཟེར་ན། གཟུགས་ཕུང་གི་རྟེན་ཀུན་ད་བྱང་ཆུབ་ཀྱི་སེམས་དེ་རེད། དེ་གནས་སུ་གཙོ་བོ་དེ། དེ་ནི་ད་མགོ་བོ་ལ་ཡིན་དུས་དེ་ནི་ད་སྒོམ་དགོས་ཀྱི་དེ་དེ་ལ་ཡིན་ཞིང་། ད་དེ་ཡིན་དུས་དེ་ལ་དེ་ནི་དྲི་རོལ་པའི་ལུགས་ལ་གསལ་པོར་གསུངས་པའི་མཚན་མ་ནི་སྐྲ་མཚམས་ནས་སོར་བཞི་ཡི་མཚམས་ཡིན་པ། ད་བུམ་ལས་རྣམ་པར་སྣང་མཛད་སོགས་དང་འགའ་ཤས་ལ་ཡང་ཡི་གེ་འགའ་ཤས་ལ་སྒྲོམ་ལས་རྣམ་པར་སྣང་མཛད་ཟེར་གྱི་འདུག་གང་ལྟར་བུམ་ལས་རྣམ་བུམ་དཀར་པོ་དེ་དགོས་ཤོས་ས་རེད། བུམ་ལས་མ་པ་ད་གཞུང་ནང་ནས་བཤད་སྲིད་མི་འདུག་བུམ་དཀར་པོ་ལས་གཟུགས་ཕུང་གཟུགས་ཀྱི་ཕུང་པོ་དེ་རྣམ་སྣང་རྣམ་པར་སྣང་མཛད། ད་ས་ཡི་རྣམ་པར་སྣང་མཛད་དཀར་པོ་ས་ཡི་འཁོར་ལོ་ལྡན་ཞིང་གཡོན་སྙིམ་པ་དང་བཅས་པ་དྲིལ་བུ་བསྐོར་བསྟན་པ་ཟེར་ད་བཤད་འདུག་བ། དེ་རྣམ་པར་སྣང་མཛད་ས་ཡི་འཁོར་ལོ་དང་། དེ་ནི་གཡོན་སྙིམ་པ་དང་བཅས་པ་ཟེར་དྲིལ་བུ་ཨ་འདྲས་ཀྱིས་བཟུང་མ་བསྡད་པ། མེ་ཏོག་སྙིམ་པ་ཁ་བྱེ་བ་ལྟ་བུ་དེ་འདྲའི་བྱས་ནས་བཟུང་ཡོད་ཟེར་ཡོད་ས་རེད། སྙིམ་པ་དང་བཅས་པའི་དེ་ནི་སྙིམ་པ་དང་བཅས་པའི་ཚུལ་གྱིས་ཟེར་ནས་སྙིམ་པ་དང་བཅས་པའི་ཚུལ་གྱིས་དྲིལ་བུ་བསྐོར་བསྟན་པ་ཟེར། འོ་ད་དྲིལ་བུ་བསྐོར་བསྟན་པ། ད་དེ་མཚམས་དེ་ནི་དེ་བཞིན་དུ་དེ་ཚོར་ཕུང་ཟེར་རེད་ད། ཚོར་བའི་ཕུང་པོ་དེ་དག་རྫས་དེ་ད་རྡོ་རྗེ་ཉི་མ་ཡིན་པ་རེད། མ་གི་ན་རིན་ཆེན་སྙིང་ང་གཞུང་ཁ་ཤས་ལ་རིན་ཆེན་འབྱུང་ལྡན་ཟེར་ད། ང་ཚོ་གསར་མ་བདེ་མཆོག་ཚིག་ལ་རྡོ་རྗེ་ཉི་མ་ཟེར། ད་དེ་ཚོར་བ་དེ་ག་རེ་རེད་ཟེར་ན་གཙོ་བོ་དྲུག་ལ་བརྟེན་ཞིང་དེ་སྐྱེ་ཡོང་ཤག་གཙོ་བོ་དྲུག་ལ་བརྟེན་ཡོང་དུས། གཏུམ་མོའི་མེ་དྲུག་གི་གནས་གཙོ་བོ་དེ་ལྟེ་བའི་ཕྱོགས་ཡིན་ཡོང་དུས་དེ་ལྟེ་བ་ལ་སྒོམ་དགོས་ས་རེད། དེ་ལ་བརྟེན་པའི་ལྟེ་བར་ཨང་སི་ལས་ཨང་ཡིག་སེར་པོ་ལས་རིན་འབྱུང་ངམ། རྡོ་རྗེ་ཉི་མ་སེར་པོ་གཡས་རིན་པོ་ཆེ་དང་། ད་གཡས་རིན་པོ་ཆེ་དང་གཡོན་དེ་ཡོད་པ་ཟེར་བ་དྲུག་སྐོར་བསྟན་པ་འགྱུར་བ་ཅན། ག་རེ་བྱས་ཏེ། ལྟེ་བར་ཨང་ལས་རྡོ་རྗེ་ཉི་མ་སེར་པོ་མ་གཏོགས་དེ་གཞུང་ནང་ལ་མི་འདུག་བ། འོ་དེ་ཡིན། ད་འདུ་ཤེས་ཡུལ་ལ་གཡོ་བ་གནས་མགྲིན་པར་ཟེར། ད་དེ་ག་རེ་རེད་ཟེར་ན། པདྨ་གར་དབང་ཟེར་འོད་དཔག་མེད་ཟེར་ད་རྩིག་པ་ཆགས་པ་རེད། ད་སྔགས་གསར་མའི་སྐབས་ལ་པདྨ་གར་དབང་གསུངས། པདྨ་གར་དབང་དེ་འདུ་ཤེས་ཀྱི་ཕུང་པོ་དག་བྱེད་ཡིན་པ་རེད། འདུ་ཤེས་ཀྱི་ཕུང་པོ་དག་བྱེད་ཡིན་དུས་དེ་རྣམ་ཤེས་ཚོགས་དྲུག་དེ་དང་མཚུངས་ལྡན་དུ་འབྱུང་འོང་དུས། དབང་ཤེས་ཡུལ་ལ་གཡོ་བར་རྩོམ་པའི་གནས་དེ་དེ་ནི་མགྲིན་པ་ཡིན་ཟེར་ནས་བཤད། ད་དེ་ཡིན་དུས་དེ་ནི་མགྲིན་པར་ཧྲཱིཿ་ལས་ཧྲཱིཿ་དམར་པོ་ལས་པདྨ་གར་དབང་འོད་དཔག་མེད་དམར་པོ། གཡས་པདྨ། ད་གཡོན་དྲིལ་བུ་དེ་ཡིན་གྱི་རེད། ད་འདི་ནང་ལ་གཡས་པདྨ་མི་འདུག་མགྲིན་པར་ཧྲཱིཿ་ལས་པདྨ་གར་དབང་དམར་པོ་མ་མི་འདུག་འོ་དེ་རེད། ད་འདུ་བྱེད་ཀྱི་ཕུང་པོ་དེ་སེམས་བྱུང་ཉེ་ཉོན་གྱི་གནས་ཟེར་འདུག་བ། འདི་འདུ་བྱེད་ཀྱི་ཕུང་པོ་དག་པར་བྱེད་པའི་ལྷ་དེ་དེ་ནི་རྡོ་རྗེ་རྒྱལ་པོ་ཡིན་པ་རེད། འདུ་བྱེད་ཀྱི་ཕུང་པོ། ད་དེ་མཚུངས་ལྡན་འདུ་བྱེད་ཀྱི་བཞོན་པ་དེ་རླུང་ལྟ་བུ་ཡིན་པ་རེད། རླུང་དེ་རྐང་པ་དང་མཚུངས་དུས་དེ་ནི་ད་རྐང་པ་བོར་གོང་ངམ་ཆུང་ཟེར་རེད། ཚིགས་ཏོག་ཟེར་འོ། རྐང་པ་ལ་དེ་ཚིགས་ཏོག་ཏོག་ཅིག་འདུག་པ། དེའི་གཤོང་དེ་ཡིན་ས་རེད། འོ་དེ། བོར་གོང་ངམ་ཆུང་ངུར་ཟེར། ཧོ་ལྗང་གུ་ལས་རྡོ་རྗེ་རྒྱལ་པོ་དོན་གྲུབ་ལྗང་གུ་ཟེར། ད་རྡོ་རྗེ་རྒྱལ་པོའམ་དོན་གྲུབ་ལྗང་གུ། གཡས་སྣ་ཚོགས་རྡོ་རྗེ་ལྡན་ཞིང་ཟེར། ད་འདིའི་ནང་ན་དོན་གྲུབ་གཡས་པའི་རིན་ཆེ། ཧེ་ལ་རྡོ་རྗེ་རྒྱལ་པོ་གཡས་རིན་པོ་ཆེ་ཟེར་མཛད་འདུག་པ། ད་འདི་ནོར་སོང་བསམ་པ་དེ། ག་ནི་དེ་ཧེ་དེ། ཧེ་ལ་ནི་ཁྱད་སོང་ས་རེད། ད་འདི་ན་ཧེ་ལ་ནི་ཡོད་ས་འདུག་བས། འདུག་བས། ཧྲཱི། འདུ་བྱེད་ཀྱི་ཕུང་པོ་ཉིད་རྐང་པ་ནི་བོར་གོང་ཆུང་བ། དེ་ནང་ལ་ཧེ་རེད་བ། ད་ངའི་འགྲེལ་པའི་ནང་ཁྱད་ཚར་དོ། དེ་ཅི་ནས་མ་ཅིག་ཟེར་ཨ། ཧོ་བས་སུ་འདུག་བ་ཧོ། ཧོ་ལ་བྲིས་སོང་དེ་དེ་ནོར་སོང་འདུག་བ། ད་ངས་རེ་ཞུ་དག་ཆུན་ཚན་ཡོད་མ་རེད། དེ་གི་དེ་དང་པོ་གཅིག་བྲིས་བཞག་དེ་ལ་ད་རུང་ལྟ་ལོང་མ་རེད། དེ་གི་རེད། ཧོ་ལ་ཧེ་ལ་རེད་འདུག་བ། ཧེ་ལ་རེ་ཧོ་བས་སུ་འདུག་ཨ། ཧེ་ལ་རྣམ་བཅད་འདུག་བས། རྣམ་བཅད་མི་འདུག་འདུག་བས་ཨ། ཧེ། ཧེ་ལྗང་ལས་རྡོ་རྗེ་རྒྱལ་པོ་འམ། དེ་ནི་དོན་གྲུབ་ལྗང་གུ། ཅི་རེད། དོན་གྲུབ་ལྗང་གུ་རྣམས་ཟེར། འོ་ད་དེ་སོ་བདུན་བས་སུ་འདུག་ད་དོན་གྲུབ་ལྗང་གུ་གི་གཡས་སྣ་ཚོགས་རྡོ་རྗེ་ལྡན་ཞིང་ཟེར། ད་འདི་ནང་ན་གཡས་པ་ཐམས་ཅད་དང་པོ་རིན་པོ་ཆེ། དེ་ནས་པདྨ། དེ་ནས་སྣ་ཚོགས་རྡོ་རྗེ་སོགས་ད་སྡེབ་གཅིག་ལ་སོགས་སུ་འདུག་བ། གཡོན་རོལ་པ་དང་བཅས་པ་དྲིལ་བུ་ཐུགས་ཀར་འཛིན་པ་ཟེར། འོ་ད། གསུམ་ཀའི་གཡོན་རོལ་པ་དང་བཅས་པ་དྲིལ་བུ་ཐུགས་ཀར་འཛིན་པ་ཟེར། དེ་རེད། ད་རྣམ་ཤེས་ཀྱི་ཕུང་པོ་སྟེང་ནས་སྲོག་འཛིན་གྱི་རླུང་ཟེར། ད་དེ་རྣམ་ཤེས་ཀྱི་ཕུང་པོ་དག་པར་བྱེད་པའི་ལྷ་དེ་རྡོ་རྗེ་སེམས་དཔའ་ཡིན་པ་རེད། རྣམ་ཤེས་ཐམས་ཅད་ཀྱི་རྩ་བ་ཀུན་གཞིའི་རྣམ་ཤེས་དེ་ཡིན་དུས་དེ་སྟེང་ནས་དེ་སྲོག་འཛིན་སོགས་སྲོག་འཛིན་གྱི་རླུང་ལ་བརྟེན་ཡོང་དུས་དེ་ནས་སྙིང་ག་དེ། ནུ་མ་འོག་ཏུ་ཧཱུྃ་ཀ་ལས་རྡོར་སེམས་དཀར་པོ་གཡས་རྡོ་རྗེ་གཡོན་དྲིལ་བུ་སྐོར་ལྡན་པ། སྙིང་གར་ཧཱུྃ་ལས་རྡོ་རྗེ་སེམས་དཔའ་དཀར་པོ་གཡས་འགྱིང་བ་དང་བཅས་པའི་རྡོ་རྗེ་ཐུགས་ཀར་འཛིན་ཅིང་གཡོན་སྙིམ་པ་དང་བཅས་པ་དྲིལ་བུ་སྐོར་ལྡན་པ་སོགས་དང་དེ་ཀྱི། ད་ཕུང་པོ་ལྔ་འདུས་པའི་གནས་སྤྱི་གཙུག་ཏུ་ཧཱུྃ་ནག་པོ། སྤྱི་གཙུག་ཏུ་ཧཱུྃ་ལས་འོ་ད་ད་རེད། ཧཱུྃ་ནག་པོ་ལ་བདེ་གཤེགས་སྤྱི་གཙུག་མི་བསྐྱོད་པ་ཞེས་ཟེར། ད་བདེ་བར་གཤེགས་པ་ཐམས་ཅད་འདུས་པའི་དེ་བདག་ཉིད་མི་བསྐྱོད་པ་ཞེས་དྲིལ་བུ་པས་གསུངས་པ། ཧེ་རུ་ཀ་ནག་པོ་གཡས་ས་གནོན་རྡོ་རྗེ་དང་། གཡོན་དྲིལ་བུ་སྐོར་ལྡན་པ། རྣམ་པ་ཧེ་རུ་ཀ་ལ་ངོ་བོ་རིགས་དྲུག་པ་རྡོ་རྗེ་འཆང་གི་ངོ་བོར་གསལ་བའོ། ད་རིགས་དྲུག་ཁྱབ་བདག་རྡོ་རྗེ་འཆང་ཟེར། ད་རིགས་དྲུག་ཟེར་གྱི་དེ་དེ་ནི་རིགས་ལྔ་ཟེར། དེ་ཐམས་ཅད་ཀྱི་གཙོ་བོ་ཡིན་པའི་དྲུག་ཟེར་ཡོང་དུས་དེ་ནི་རིགས་དྲུག་གཙོ་བྱས་ཏེ་དེ་འདྲ་བ་ཟེར་གི་རེད། ད་རྡོ་རྗེའི་རིགས། རིན་ཆེན་རིགས། པདྨའི་རིགས། ལས་ཀྱི་རིགས། དེ་བཞིན་རིགས། དེའི་ལྔ་ཡི་གཙོ་བོ་དེ་དེ་ནི་ད་རིགས་དྲུག་རྡོ་རྗེ་འཆང་ཟེར། འོ་དེ་འདྲ་བྱས། ད་དེ་ཡིན་དུས་དེ་ཡང་དེ་ནི་ལྷ་དེ་དག་ཐམས་ཅད་ད་སྒོམ་གནང་བའི་སྐབས་སུ་བདེ་སྟོང་ཡེ་ཤེས་ཀྱི་ལྷ་དེ་དག་གི་རྣམ་པར་ཤར་བ་ལ་དམིགས་ནས། དེ་ནི་ལྷ་ཡི་གསལ་སྣང་ང་རྒྱལ་བརྟན་པ་ནི་ཕུང་པོ་བྱིན་རླབས་ཀྱི་རྣལ་འབྱོར་ཡིན་པ་རེད། ད་ཕུང་པོ་ལ་ཐ་མལ་གྱི་སྣང་ཞེན་དག་པར་བྱེད་པའི་རྣལ་འབྱོར་ཡིན་པས་དེ་ནི་ད་རིག་གི་མི་འདུག་འོ་ད་རྣལ་འབྱོར་ཡིན་པའི་ཕྱིར་རོ། ད་ལྷ་དྲུག་པོ་ཞལ་གཅིག་ཕྱག་གཉིས་སྤྱན་གསུམ་རལ་པའི་ཅོད་པན་གྱི་ཕྱག་རྒྱ་ལྔས་བརྒྱན་པ་ཞལ་མདུན་དུ་བལྟ་བའི་གཡས་བརྐྱང་གི་པད་ཉིར་བཞུགས་པའོ། ད་ཕྱག་རྒྱ་ལྔ་དེ་འོག་ནས་ཐམས་ཅད་བསྡོམས་ཚར་དུས་བཤད་རྒྱུ་རེད། ད་ལྟ་ཞུ་དགོས་ང་ཡིན་འོག་ནས་གསལ་ཡོང་རེད། ད་དེ་རེད། ད་ལ་བདེ་མཆོག་ག་རེ་ཟེར་དགོས་རེད། སྙན་བརྒྱུད་ད་ལྷ་60་པ་ནང་ལ་དེ་ནི་སྤྱན་གསུམ་མཆེ་བ་གཙིགས་པ། དེ་ནི་ཐོར་ཚུགས་དར་གྱིས་བརྒྱན་པ་དང་། དེ་མར་པའི་བདེ་མཆོག་62་ནང་ལ་མགོན་ཕྲེང་དེ་སྟག་ཤམ་གསུང་གི་འདུག་ང་རང་ཚོའི་བདེ་མཆོག་ལྷན་སྐྱེས་དང་དེ་གསལ་གྱི་མི་འདུག་ འོ་དེ་རེད། ཡིན་དུས་དེ་རལ་པའི་ཅོད་པན་གྱི་ཕྱག་རྒྱ་ལྔས་བརྒྱན་པ། ཞལ་མདུན་དུ་བལྟ་བའི་གཡས་བརྐྱང་གི་པད་ཉིར་བཞུགས་པ་གསལ་བའོ། སྐྱེ་མཆེད་དྲུག་ནི། མིག་གཉིས་ཀྱི་སྐྱེ་མཆེད་གཏི་མུག་རྡོ་རྗེ་སྟེ། ད་རྒྱུད་གཞན་དུ་ས་ཡི་སྙིང་པོ་ཟེར་གྱི་དེ་གྲགས་ལ། ས་སྙིང་གྲགས་ལ། ཨོཾ་དཀར་པོ་ལས། ཨོཾ་དཀར་ལས་གཏི་མུག་ཟད་པར་བྱེད་པའི་རྡོ་རྗེ་དཀར་པོ། གཏི་མུག་འཇོམས་པར་བྱེད་པའང་མཛད་འདུག་ཟད་པར་བྱེད་པའང་མཛད་འདུག་གང་ལྟར་རྡོ་རྗེ་དཀར་པོ། དེ་ནས་སོགས་དང་ད་ཡིན་ན་ག་རེ་བྱེད་དང་། མིག་གཉིས་སོ། རེ་བའི་སྤྱི་གཙུག་ཏུ་ལ་པ་ཧར་གྱི་ནང་གཡས་སམ་གཡོན་དུ་འཇུག་མིག་གཉིས་སོ། ཨོཾ་ལས་གཏི་མུག་རྡོ་རྗེ་དཀར་པོ། གཡས་འཁོར་ལོ་ཕྱག་རྒྱ། གཡོན་དྲིལ་བུ་ཐུགས་ཀར་འཛིན་པ་གསུངས་འདུག་འོ་དེ་ངས་ད་སོགས་ཡིན་ཏེ། རྡོ་རྗེ་དཀར་པོ་སོགས་ཟེར་འདུག་རྡོ་རྗེ་དཀར་པོ་གཡས་འཁོར་ལོ་ཕྱག་རྒྱ། གཡོན་དྲིལ་བུ་ཐུགས་ཀར་འཛིན་པ། ད་དེ་ཁོ་རང་གི་ཞལ་དེ་མིག་གི་སྒོ་ལ་ཕར་གཟིགས་དགོས་ཚེ་དགོས་རིགས་གསུངས་འདུག་ཞལ་མི་སྒོར་གཟིགས་པ། ད་རྣ་བའི་སྐྱེ་མཆེད་ཞེ་སྡང་རྡོ་རྗེ། རྒྱུད་གཞན་ལ་ཕྱག་དྲུག་སྟེ། རྣ་བའི་བུག་པ་གཉིས་སུ་ཧཱུྃ་ནག་པོ་ལས་ཞེ་སྡང་འཇོམས་པར་བྱེད་པའམ་ཟད་པར་བྱེད་པའི་རྡོ་རྗེ་ནག་པོ། གཡས་རྡོ་རྗེ་ཐུགས་ཀར་འཛིན་ཅིང་དེ་ནས་གཡོན་སྙིམ་པ་དང་བཅས་པའི་དྲིལ་བུ་བསྐོར་བསྟན་པ་དེ་ཡང་གཅིག་པ་རེད། ཞལ་རྣ་བའི་སྒོ་འོག་ཕར་གཟིགས་དགོས་ཟེར། ད་ཚང་མ་གཅིག་པ་དེ་རེད་དྲན་བྱུང་། ད་སྣ་ཡི་སྐྱེ་མཆེད་ཕྲག་དོག་རྡོ་རྗེ་ཞེས། རྒྱུད་གཞན་ནི་སྒྲིབ་བྱེད་དེ། སྣ་བུག་གཉིས་སུ། ཏྲཾ་ལས། ཏྲཾ་ཡིག་སེར་པོ་ལས། དེ་ནས་ད་ཏྲཾ་ལས་མ་མདོག་མི་འདུག་སྟེ་ཏྲཾ་ཡིག་སེར་པོ་ཡིན་གྱི། ཕྲག་དོག་རྡོ་རྗེ་སེར་པོ། ད་ལྕེ་ཡི་སྐྱེ་མཆེད་འདོད་ཆགས་རྡོ་རྗེ་ཞེས། རྒྱུད་གཞན་དུ་འཇིག་རྟེན་དབང་ཕྱུག་སྟེ། དེ་ནས་ལྕེ་ཡི་རྩ་བར་ཨཱཿ་དམར་པོ་ལས། དེ་ནས་འདོད་ཆགས་འཇོམས་པར་བྱེད་པའམ་ཟད་པར་བྱེད་པའི་རྡོ་རྗེ་དམར་པོ། ད་ལུས་ཀྱི་སྐྱེ་མཆེད་སེར་སྣ་རྡོ་རྗེ། རྒྱུད་གཞན་ལ་ནམ་སྙིང་ཟེར། ནམ་མཁའི་སྙིང་པོ། ད་དེ་ནི་ལུས་ཀྱི་སྐྱེ་མཆེད་དེ། དེ་ནི་དཔྲལ་བ་ལ་བསྒོམ་སྟེ། དེ་དཔྲལ་བ་བསྒོམ་པའི་རྒྱུ་མཚན་ནི་དེ་ནི་ལུས་ཀྱི་དབང་པོ་ཀུན་ལ་ཁྱབ་འགྲོ། དེ་ནི་ཀུན་ལ་ཁྱབ་པའི་གནས་དེ། དེ་ནི་དཔྲལ་བ་ལ་འགོད་པ་ལ་རྒྱུ་མཚན་ག་རེ་རེད་ཟེར་ན། ལུས་དབང་གི་གནས་ཀྱི་ལུས་ཐམས་ཅད་ཀྱི་གཙོ་བོ་དེ་མགོ་རེད། དེ་ཡིན་དུས་མགོ་བོའི་དཔྲལ་བ་ལ་དེ་ནི་ད་དེ་རྒྱུ་དེ་ནི་ད་སྒོམ་པའི་སྒོམ་ཆོས་ས་རེད། དཔྲལ་བར་ཁམས་ལྗང་གུ་ལས་སེར་སྣ་ཟད་པའམ་འཇོམས་པར་བྱེད་པའི་རྡོ་རྗེ་ལྗང་གུ། ད་དེ་ཐམས་ཅད་དེ་ནི་གཡས་རིན་པོ་ཆེ་དང་པདྨ་དམར་པོ། ཟེར། ད་པདྨ་དམར་པོ་རྫོགས་འདོད་རེ་དུ་མཛད་སོ། ད་མ་པ་རེ་རེ་ལ་རེ་རེ་བཤད་མི་འདུག་བ། ད་པདྨ་དམར་པོ་སྣ་ཚོགས་རྡོ་རྗེ་ལྡན་ཞིང་། ད་དེ་ཁྱེད་རང་ཚོ་གི་ཐུགས་ཀྱི་རིག་པ་འདྲེན་དུ་ཆོག་འདུག་བ། སེར་པོ་དེ་དེ་ནི་རིན་པོ་ཆེ། ཕྲག་དོག་ཏུ་ཟད་པར་བྱེད་པའི་རྡོ་རྗེ་ལ་དེ་ནི་ཕྱག་གཡས་ནོར་བུ། ད་ལྕེ་ཡི་སྐྱེ་མཆེད་དེ་ནི་འདོད་ཆགས་རྡོ་རྗེ་ལ་དེ་ནི་པདྨ་དམར་པོ་ཕྱག་གཡས་པས། ལུས་ཀྱི་སྐྱེ་མཆེད་སེར་སྣ་རྡོ་རྗེ་ལ་དེ་ནི་སྣ་ཚོགས་རྡོ་རྗེ། ད་དེ་འདྲས་ཡིན་ས་རེད་བ། ཕྱག་གཡས་པ་གི་གཡོན་རོལ་པ་དང་བཅས་པ་དྲིལ་བུ་ཚང་མ་གཅིག་པ་ཡིན། ད་སྙིང་ག་ཧཾ་ལ་དབང་ཕྱུག་རྡོ་རྗེ་དཀར་པོ། གཡས་རྡོ་རྗེ་ཐུགས་ཀར་འཛིན་ཅིང་གཡོན་དྲིལ་བུ་བསྐོར་བསྟན་པ། ཐམས་ཅད་ཀྱང་དེ་ནི་ཞལ་གཅིག་ཕྱག་གཉིས་སྤྱན་གསུམ་དང་ལྡན་པ། རལ་པའི་ཅོད་པན་གྱི་ཕྱག་རྒྱ་ལྔས་སྤྲས་པ། ད་འདི་ཨ་བྷི་དྷ་ན་དང་དཀྱིལ་ཐིག་སོགས་ལས་ སྣ་ལ་ཕྲག་དོག་རྡོ་རྗེ་དང་དཔྲལ་བར་སེར་སྣ་རྡོ་རྗེ་གསུངས་ལ། རྒྱུད་འགའ་ལ་གོ་ལྡོག་པའང་ཡོད་ལ་མིང་ཙམ་ལས་དོན་དུ་གཅིག་པ་རེད། རྔོག་པའི་ཡིག་ཆར། སྙིང་གར་ནུ་མའི་བར་ཡིད་ཀྱི་སྐྱེ་མཆེད་དབང་ཕྱུག་རྡོ་རྗེ་ཞེས་རྒྱུད་གཞན་དུ་ཀུན་ཏུ་བཟང་པོ་སྟེ། ཁྲི་པའི་སྙིང་གར་རྡོར་སེམས་རྒྱབ་ཏུ་ཧཱུྃ་དཀར་པོ་ལས་དབང་ཕྱུག་རྡོ་རྗེ་དཀར་པོ་གསུངས་ལ། དེ་ཐམས་ཅད་ད་འཇོག་ཚུལ་མི་འདྲ་བ་དེ་ཙམ་མ་གཏོགས། གང་ལྟར་དེ་ཐམས་ཅད་ཞལ་གཅིག་ཕྱག་གཉིས་རང་རང་གི་ཕྱག་མཚན་རྣམས་གཡས་དང་གཡོན་དྲིལ་བུ་ཚིག་ཟིན་ལྟར་ལ། སྤྱན་གསུམ་ཕྱག་རྒྱ་ལྔས་བརྒྱན་པ། རལ་པའི་ཅོད་པན་གྱིས་ཞལ་མདུན་དུ་བལྟ་བ་ཟེར། ད་རེས་གཡས་བརྐྱང་གི་པད་ཉི་གདན་ལ་བཞུགས་པར་བསྒོམ། ད་ཁམས་ལྔ་བྱིན་བརླབས་ལ། ཨོ་ཡ། ད་ནི་ད་དེ་ན་བཞག་ནས་ཁྱེད་རྣམ་པས་དྲི་བ་ཡོད་ན་གསུངས་ལ་ད་ཀྱང་། 28་གང་ལ། སྐུ་གསུང་ཐུགས་ཀྱི་ངོ་བོ། དབུ་མ་སྐུ་གསུང་། ལུས་ངག་ཡིད་གསུམ་དུ་གྲགས་པ་རྩ་མཛུབ་མོ་གསུམ་དང་འཁོར་ལོ་ལྔ་སོགས་དང་། རྩ་བ་དང་ཡན་ལག་གི་ངོ་བོ་དང་། ད་དུང་དེ་ལས་རྟེན་ཅན་སེམས་ཀྱི་རྟེན་གཞི་ཐིག་ལེ་དང་དེ་གསུམ་གྱི་རྩ་བ་ལ་བརྟེན་ནས་རགས་པའི་ལུས་ངག་ཡིད་གསུམ་ཚུལ་ཡིན་ཞིང་། ག་སོང་། ད་ལྟ་ཤོག་དང་པོ་འདི་མ་ཤོག་ལྷེ། ཤོག་ལྷེ་ག་རེ། བརྒྱ་དང་ཉི་ཤུ་རྩ་བརྒྱད། ཨོ་27་ཡོང་ལ་སོང་། ག་རེ་སོང་། འདི་ཡང་ལ་རགས་པའི་ལུས་ངག་ཡིད་གསུམ་དང་ཕྲ་བའི་ལུས་ངག་ཡིད་གསུམ་གྱི་གསུམ་ལ། དེ་ན་རགས་པའི་ལུས་ངག་ཡིད་གསུམ་དང་ཕྲ་བའི་ལུས་ངག་ཡིད་གསུམ་འཇོག་སྟངས་དེ་ལ་དེ་ནི་ད་མདོ་དང་སྔགས་ལ་འཇོག་ཚུལ་ལ་ཁྱད་པར་ཡོད་རེད་ཡོད་མ་རེད། དེ་ནི་སྔགས་ནང་ལ་དེ་ནི་རགས་པའི་ལུས་ངག་ཡིད་གསུམ་དང་ཕྲ་བའི་ལུས་ངག་ཡིད་གསུམ་འཇོག་སྟངས་ག་འདྲ་ཞིག་གི་ཐོག་ནས་བཞག་དགོས་རེད། ད་སྔགས་ལ་དཔེ་ཆ་ནང་གི་འཇོག་མཚམས་འདི་འཇོག་མཚམས་འཛིན་མཚམས་འདི་འདི་འཛིན་མཚམས་དེ་ནི་འདི་ཟེར་དེ་འདྲའི་སྔགས་ལ་འོས་ས་མ་རེད། སྤྱིར་བཏང་སྔགས་ལ་རྩོད་པ་ཡང་དེ་འདྲ་ཞེ་དྲག་དེ་ཡོད་ས་མ་རེད། ད་སྔགས་ལ་རྩོད་པ་མི་རུང་ཟེར་བཤད་བཞག་པ་དེ་འདྲ་རྒྱུད་མང་པོ་ན་དེ་འདྲ་བཤད་འོང་འདུག་ད་སྔགས་དེ་སྒོམ་པ་ཉམས་ལེན་གྱི་སྐབས་ཡིན་དུས་ད་ད་ལྟ་ངག་གྲགས་སྟོང་སྔགས་ཀྱི་རྡོ་རྗེ། ཡིད་ཐིག་ལེ་གསལ་སྟོང་ཐུགས་ཀྱི་རྡོ་རྗེ་སྟེ། དང་པོ་ནི་གནས་པ་མ་ཤེས་དུས་དེ་ནི་གབ་ཅིང་གསང་བས་ན་གསང་བ་ཟེར། ད་དེ་ལ་ཕྲ་རགས་ཀྱི་སྒོ་གསུམ་སྟེ། གཉུག་མ་གསང་གསུམ་རྡོ་རྗེ་གསུམ་དུ་མི་ཕྱེད་པར་བཞུགས་པ་ཟེར་བཤད་འོང་དུས། ད་དེ་ཕྲ་བ་ཟེར་བཤད་འོང་དུས་ད་ལྟ་ང་རང་ཚོ་ད་དེ་ཁྱེད་རྣམ་པ་དཔེ་ཆ་དེ་གི་བསམ་བློ་གཏོང་སྟངས་གཅིག་པ་བྱས་འོང་ན་འགྲིག་ག་ཡོད་ས་རེད། རགས་པའི་ལུས་ངག་ཡིད་གསུམ་ང་ཚོ་ད་ལྟ་རགས་པའི་ལུས་ངག་ཡིད་གསུམ་རེད། གཟུགས་པོ་ལ་ལུས་ཟེར་བ། སྐད་ཆ་བཤད་ཡག་འདི་ལ་ངག་ངག་གི་སྒོ་ནས་སྐད་ཆ་བཤད་ཡོད་རེད་བ། དེ་ནི་ལུས་ངག་ཡིད་གསུམ། ཕྲ་བ་དེ་ད་སྣང་གསུམ་འཕོ་བ་བག་ཆགས་ཀྱང་ཡང་ཕྲ་བ་ཡིན་པ་རེད། ཕྲ་བ་དེ་མདོར་ན་དེ་ནི་ཁུ་རྡུལ་རླུང་གསུམ་རྟོགས་རེད། རྡོ་རྗེ་ལུས་ཕྲ་མོ་དེ་དང་པོ་ཤིན་ཏུ་ཕྲ་བའི་དེ་ནི་ད་དཀར་ཆ་དང་དམར་ཆ་ཕ་ལས་ཐོབ་པའི་དཀར་ཆ་དང་མ་ལས་ཐོབ་པའི་དམར་ཆ་དང་རླུང་སེམས་གཉིས་གཅིག་པ་གནད་དུ་འབབ་འོང་དུས། དེའི་དེ་ནི་འདུས་འོང་པ་དེ་ལ་ཕུང་པོ་གཞན་དུ་གྲུབ་ཆ་དང་པོ་གྲུབ་བྱེད་དེ། དེ་ལ་སླེབས། དེ་ཕྲ་བ་ཟེར། ད་ཕྲ་བས། ད་དེ་སྨིན་ཡོང་དུས་དེ་ནི་གཏོར་བཤིག་གསོས་སྨིན་ནས་ད་དང་པོ་རྡོ་རྗེ་ལུས་དེ་རང་བཞིན་གྱིས་གྲུབ་ལུགས་དེ་ཤེས་ན་དེ་ནི་རྡོ་རྗེ་ལུས་དེ་དང་པོ་གནས་སྟངས་དེ་ཤེས། དེ་རྡོ་རྗེ་ལུས་ཀྱི་གནས་སྟངས་དེ་ཤེས་འོང་དུས་དེ་ནི་བསྐྱེད་རིམ་གྱི་གནས་སྟངས་སྦྱང་གཞི་དེ་ཤེས་འོང་དུས་ཅུང་ཟད་སྐྱེས་པ་རེད་མ་རེད། ད་དེ་ཕྲ་བའི་ལུས་དེ་དེ་ནི་ད། དེ་གའི་དུག་གསུམ་གྱི་སྐྱེད་བྱེད་ཀྱི་རྒྱུ་དེ་ཆགས་འོང་ཞོར་ད་ལྟ་དེ་ཆགས་འོང་ཞོར་ས་རེད། ད་དེ་ཕྲ་བའི་ལུས་དེ་དེ་ནི་ཤིན་ཏུ་ཕྲ་བ་རེད། ང་རང་ཚོ་ད་ལྟ་ཚན་རིག་པ་གིས་བལྟ་འོང་དུས་དེ་ནི་དཔེ་ཤིན་ཏུ་ཕྲ་བའི་དེ་ནི་ཕྲ་ཕུང་ཚོ་གི་དེ་ཕོ་མོའི་ཕྲ་ཕུང་གཉིས་ལ་དེ་ནི་གཟུགས་ཀྱི་ཕུང་པོ་གྲུབ་འོང་གི་རེད། དེ་ཕྲ་བའི་ལུས་ཟེར་གྱི་དེ་ད་ད་ལྟ་དེ་ལ་སྤྱིར་བཏང་ཕྲ་བ་ཚོ་དེར་བཤད་ཡོང་གི། དེ་ནི་ཤིན་ཏུ་ཕྲ་བ་གཉུག་མའི་ལུས་ཟེར་དུས་ད་དེ་ནི་ངས་འདྲ་མ་ཡག་པོ་ཤེས་མི་ད། ད་དོན་དུ་ཉམས་ལེན་གྱི་གནད་སྨིན་རིམ་བཞིན་དུ་བཤད་དགོས་ཡག་ཅིག་དང་། ཉམས་ལེན་དངོས་གནས་བྱེད་ཡོང་དུས་དེ་གནད་དུ་གཏོང་དགོས་ཡག་ཅིག་ཆགས་འགྲོ་གི་མ་གཏོགས་འདི་ལ་ང་རང་ཚོ་གཞུང་ནང་བཞིན་དུས་ཟིན་ བཤད་པ་ཟེར་དེ་ལ་རྩོད་པ་ཟེར་འཛིན་མཚམས་བཟུང་རྒྱུ་དེ་འདྲའི་འོས་ས་མ་རེད། དགེ་འདུན་ཆོས་འཕེལ་གྱིས་མང་པོ་བཤད་འདུག་བ། ད་དཔེར་ན། རྟོག་གཉིས་ཅིག་ཅར་འཇུག་པ་མི་སྲིད་དེ་ཟེར་རེད་བ། དཔེར་ན་ང་རང་ཚོའི་རྟོག་པ་གཉིས་གཅིག་ལ་སླེབས་དགོས་མ་རེད་བ། ད་རྡོ་རྗེ་འཇིགས་བྱེད་སྒོམ་དུས་དེ་ནི་ད་ཞལ་གདངས་པ་ཞེ་སྡང་རེད་བསྡད་པ། དེ་ནི་ལིང་ག་དམར་པོ་གྱེན་དུ་བསྒྲེངས་པ་གཉིས་ཀ་དགོས་རེད། དེ་ནི་རྟོག་གཉིས་ཅིག་ཅར་འཇུག་པ་ཁག་པོ་ཆགས་འགྲོ་བ་ཟེར། ད་དེ་ཡིན་དུས་དེ་ཕྲ་བའི་ལུས་ངག་ཡིད་གསུམ་ཐོག་ལ་གནད་སླེབས་ཡོང་ན་ད་གང་ག་དེ་ནི་གནད་ཐོག་གཅིག་ཏུ་འབབ་འོང་ཤེས་ས། དེ་འདྲ་ཡོང་དུས་དེ་ལ་ཁྱེད་ཚོ་གི་རྩོད་སྤོང་ཟེར་ནས་རིགས་པ་འགྲུབ་པའི་ནི་ཤེས་འོང་རྒྱུ་མེད་ཀྱང་འོ་ད་ལྟ་གཅིག་ལ་དེ་འདྲ་ཡིན་ས། ད་ང་དེ་ནི་སྔགས་ཧ་ཅང་མཁས་པོ་མ་རེད་དེ། སྔགས་དངོས་གནས་མཁས་དགོས་ན་དངོས་གནས་དོན་དམ་པའི་ཉམས་ལེན་ཐོག་ནས་མཁས། ཉམས་ལེན་གྱི་གནད་དེ་འཁྲུག་འདུག་དེ་ནི་དཔེ་མི་སྲིད་པའི་སྔགས་དེ་ཡག་པོ་ཆགས་ལེ་མ་གཏོགས། ཚིག་དེ་སྐྱེས་པ་གཅིག་པོ་གི་སྔགས་དེ་ཡག་པོ་ཆགས་ཡག་ཧ་ཅང་ཁག་པོ་རེད་ཡོད་ས་རེད། ད་དེ་ཡིན་དུས་དེ་ནི་མཐར་ལུས་དང་སེམས་གཉིས་མེད་གཉིས་ཀ་དེ་ནི་གཅིག་གྱུར་ཐོག་ལ་ད་ཡིན་དུས་དེ་སྔགས་དེ་དེ་ནི་ད་དཔེ་མི་སྲིད་པ་ཡིན་ཟེར་ནས་ཁ་སང་ཉི་མ་གཅིག་གི་ཁྱེད་རྣམ་པ་དོ་སྣང་བྱུང་སོང་། ང་དཔེ་དོ་སྣང་བྱུང་། སྐུ་མདུན་གྱི་བཀའ་སློབ་ཅིག་ལ་དཔེ་ག་ཚོད་བསྐུར། དཔེ་བཀའ་སློབ་ཟབ་པོ་ཅིག་གནང་སོང་བསམ་ནས་ཅིག་སྔགས་ཀྱི་སྐོར་ལ་ཨོ་ལུས་ཡིན་བསམ་ས་ཅིག་མདོ་ལམ་གྱི་འཚང་རྒྱ་མི་འདུག་སྔགས་ལམ་གྱི་འཚང་རྒྱ་བྱས་ཏེ་རྒྱུ་མཚན་དེ་ད་སྐུ་མདུན་གྱིས་ག་རེ་གསུངས། གསང་གསུམ་སངས་རྒྱས་ཀྱི་གསང་གསུམ་དབྱེར་མེད་དུ་ཡོང་དགོས་ཡག་ཐོག་སླེབས་དགོས་ཤོད་རེད། གསང་གསུམ་དབྱེར་མེད་དུ་སླེབས་ཡོང་དུས་དེ་ནི་ཕྲ་བའི་ལུས་ངག་ཡིད་གསུམ་སྒོ་གསུམ་རྡོ་རྗེ་གསུམ་དེ་དེ་ནི་དབྱེར་མེད་དུ་འགྱུར་ཡག་དེ་མདོ་ལམ་ལ་མེད་ཡོང་དུས་དེ་ཁྱད་པར་རེད་སོང་། ད་ངས་སང་ཉིན་གྱི་བསམ་བློ་དང་དྲན་ཤེས་དེ་དག་སྐུ་མདུན་བཀའ་སློབ་ཟབ་པོ་ཅིག་པ་སོང་སོང་ལུས་ཡིན་པའི་བསམ་ས་དེ། ཟབ་པོ་ཅིག་སོང་སོང་། ད་ངས་ད་ལྟ་དེ་དྲན་ཤེས་མི་འདུག་ཡིན་དུས་གང་ལྟར་ཕྲ་བ་དེ་སྤྱིར་བཏང་དེ་འདྲའི་ཡོང་གི་འདུག་དེ་ནས་ཤིན་ཏུ་ཕྲ་བ་ཟེར་ཡོང་དུས་དེ་ནི་གཉུག་མའི་ལུས་སེམས་ནི། དེ་ནི་ད་གཉུག་སེམས་སྐོར་གསུམ་དུ་མི་ཕམ་གྱིས་བཤད་གནང་བ་དེ་དང་ད་དེ་གའི་ལ་ག་ལེ་གཟིགས་གནང་དེ་ནི་དེ་འདྲའི་ཟེར་མི་འགྲོ། ད་ངས་དུར་མ་ཤེས་མ་རེད། ད་ལྟ་འདི་ཚད་མེད་བཞི་ཡི་སྐབས་སུ་ཉོན་མོངས་སྤང་ཕྱིར་ཚད་མེད་བཞི་ཟེར་གྱི་དེ་རྔོག་པ་ཁོ་རང་གི་ཡི་གེ་རང་ལ་རེད། དེ་ག་རང་ངས་ཟེར། ད་ད་ལྟ་དེ་ག་རེ་སོང་། ག་དེ་ག་ད་རེད་སོང་། ཉོན་མོངས་པའི་སྒྲིབ་པ་སྤོང་ཡག་གི་ཆེད་དུ་ཚད་མེད་བཞི་སྒོམ་པ་ཟེར་འདུག་ག་ད་སོང་དུ་ང་ཚོ་གོང་དུ་ཉོན་མོངས་ལ་ཕན་ལ་ཉོན་མོངས་པ་ནི་ཡེ་ཤེས་ལྔ་དང་ཡང་ད་ལྟ། ག་ལེ་ག་ལེ་ག་ལེ་སོང་མགྱོགས་པོ་རེད་ན་ངས་ཟིན་ཐུབ་མི་འདུག་ཉོན་མོངས་པ་དེ་ཡེ་ཤེས་ལྔ་དང་འགལ་བ་རེད་ན་ལ་ད་ལྟ་ང་ཚོ་གིས་ནི་འདི་བྱས་རེད་བ་ལ་ད་ལྟ་ཚིག་བཟང་པོ་བར་གསུམ་བྱས་འདུག་ད་ཡང་ཡང་། ཁྱེད་ཀྱིས་ང་ཏོག་ཙམ་ཟེར་བ་ཁོང་གིས་བསྒྱུར། ཨ་རེད་རེད། ཨོ་དེ་ཚིག་ད་ངས་ཞུ་ཆེད་ད་རེས་སྔགས་ལ་གྱུར་པའི་ཚིག་བས་ན་འཛིན་ཚང་བས་ན་བཙུགས་མི་རྒྱུ་ཞེ་དྲག་ཨ་ཤ་མ་རེད། ད་རེས་རྡོ་རྗེ་འཇིགས་བྱེད་ལྟ་བུ་རེད། ད་ངས་ཞུ་དོན་ལྟ་སྟེ་ཡིན་ན་ད་ལྟ་འདི་སྔགས་ཀྱི་ད་ལྟ་རུ་བཏང་དུས་ཉོན་མོངས་ག་རེ་ཟེར་ད་སྤོང་ཕྱིར་ག་འདུག་ད་ལྟ་ཡིན་ན་ཉོན་མོངས་སྤོང་ཕྱིར་ཚད་མེད་བཞི་སྒོམ་པ་མཛད་དེ་ག་རེ་ཟེར། ཨོ། དེ་སྤྱིར་བཏང་ཉོན་མོངས་པའི་སྒྲིབ་པ་སྤོང་བར་བྱེད་པ་ཟེར་དུས་རྔོག་པ་ཁོ་རང་གི་ཡི་གེ་དེ་ངས་སོར་བཞག་པས། ད་ཁྱེད་རང་གསུང་རྒྱུ་དེ་ཚིག་ལ་ཅུང་འདུག་ལྟ་དགོངས་ན་ཉོན་མོངས་པ་རྒྱུ་བར་བྱེད་པའི་ཕྱིར་དུ་དེ་ནི་ཚད་མེད་བཞི་སྒོམ་པ་བཟོ་དགོས་ས་ཡོད་ས་རེད། ག་རེ་ཟེར་ན་ཉོན་མོངས་པ་སྤངས་པ་དང་ཉོན་མོངས་པ་ལྷ་ཡི་རང་བཞིན་དུ་བསྒྱུར་བ། ཟེར་འདྲ་དེ་འདྲའི་སྤོང་སྦྱོར་ཉོན་མོངས་པ་རང་བཞིན་བཞི་ཤེས་པ་ཟེར་གྱི་དུར་ལས་ཡོང་རེད་བ། ད་ལྟ་འདི་ཚད་མེད་བཞི་དེ་ལ་ད་རེས་ཨ་ནི་སྒང་དེ་གཉིས་འགལ་ཟླ་ཐུག་གི་འདུག་གསུངས་རེད་བ། ཕྲ་བའི་ལུས་ངག་ཡིད་གསུམ། རེད་ཟེར། དེ་རེད། དེ་ཡིན་དུས་དེའི་རླུང་དེ་ཡང་རླུང་ཕྲ་བ་ཆགས་འོང་ཞིག་རེད། རགས་པའི་རླུང་ཆགས་ཀྱི་མ་རེད། ཤིན་ཏུ་ཕྲ་བའི་རླུང་། ད་རེས་ད་ལུས་དང་པོ་གྲུབ་ཆ་ལས་ཡོང་དུས། རླུང་དེ་སེམས་གཉིས་མེད་དུ་སྐྱེ་ཡོང་འདུག་བ། ད་དེ་ལ་འོ་རེད། ད་དཔེར་ན་འདི་ལ་འདི་ཕྲ་བའི་གི་ལུས་ལ་འདི་རྩ་ལ་གསུངས་དགོས་རེད། རྩ་ཡི་ནང་ནས་ད་རྩ་ཡི་གཙོ་བོ་གསུམ་ཟེར་གསུངས་འདུག་ལ། རྩ་ཡི་གཙོ་བོ་གསུམ་ཟེར་འདུག་ལ། འདི་རྩ་དེ་ག་ལ་གཟུགས་པོ་ནང་དངོས་གནས་ཡོད་ཤོས་ཀྱི་འདུས་བྱས་ཀྱི་གྲུབ་བསྡད་པའི་གི་རྩ་ཅིག་རེད་པས། ཡང་ན་ཅིག་ད་རྣལ་འབྱོར་པ་ཚོ་གི་ཉམས་སྣང་གི་ཐོག་ནས་ད་དམིགས་པ་བྱས་ནས་སྒོམ་ཡ་ཡོད་ཤོས་ཀྱི་རྩ་ཅིག་རེད་པས། དེ་ག་རེ་འགྲོ་གི་ཡིན། ད་དེའི་རྩ་དེ་སྐོར་དེ་ངས་ད་ལྟ་ཤེས་ཤེས་མི་འདུག་སྟེ། ལྷག་པར་དུ་ཟབ་མོ་ནང་དོན་དང་། ཡང་དགོན་པའི་རྡོ་རྗེ་ལུས་ཀྱི་སྦས་བཤད་ནང་ལ་བཤད་ན་དེ་ནི་དཔེ་རྩ་དེ། ད་དེ་ལ་དགོངས་པ་ནཱ་རོ་པའི་དགོངས་པ་དང་དུས་ཀྱི་འཁོར་ལོའི་དགོངས་པ་འཇོག་སྟངས་ག་རེད། ཡིན་ན་ང་རང་ཚོའི་གཤག་བཅོས་པའི་ཡོང་བའི་རྩ་འདི་མ་ཡིན་པ་ཡང་། དེ་ནི་ད་དེ་ལ་འབྲེལ་ནས་ཡོད་ལུགས་དང་ད་དེ་ལ་ཡིད་པ་མི་འདོད་པ་ཏོག་ཙམ་ཏོག་ཙམ་ཡོད་ས་རེད། ད་དེ་གའི་ཁྱེད་ཚོ་གི་ད་སྔགས་ཀྱི་གནད་ཇི་ལྟ་བ་བཞིན་ཉམས་ལེན་སྐབས་སུ་ཤེས་ཡག་མཐོང་འགྲོ་ཡོད་ས་རེད། དེ་ཙམ་མ་རེད། རྫོགས་ཆེན་ཡིན་ན་ཡང་དང་པོ་ཐོད་རྒལ་གྱི་ལུས་གྲུབ་ལུགས་ལ་བཤད་འོང་དུས། ཡང་དེ་ག་ནང་བཞིན་བག་ཆགས་ཡིག་གཟུགས་ཚོར་དུ་ཡིག་འབྲུ་ཚོར་དུ་ད་རླུང་ཁམས་དེ་གའི་རེ་རེ་ཁོ་རང་ཁོ་རང་གི་འཇོག་སྟངས་མི་འདྲ་བ། དེ་ཟབ་མོ་ནང་དོན་ད་ལྟ་དེ་གའི་གཟིགས་རྒྱུ་གལ་ཆེན་པོ་ཡོད་ས་རེད། ལགས་སོ། ཟབ་མོ་ནང་དོན་ནི་མི་མངོན་པའི་རྩ་གསུམ་འདུག་རེད། འོ་མི་མངོན་པའི་རྩ་གསུམ་འདུག་མི་མངོན་པའི་རྩ་གསུམ་མཐོང་ཡ་མེད་པའི་རྩ་གསུམ་ཟེར་ཡོད་པ། རེད་རེད། མཐོང་ཡ་མེད་པའི་རྩ་གསུམ་ཡོད་དུས་དེ་ནས་དེ་ནང་རྒྱུན་དཔེར་ན་ད་ཅིག་ང་ཚོ་ནམ་རྒྱུན་ད་གཟུགས་པོ་ནང་ལ་ག་ཚོད་རེད། དེ་ན་ཚ་ཡི་ཡར་མར་འགྲོ་བསྡད་ས་འདྲ་བོ་དང་ད་ཅིག་ཉིན་མོ་ཡར་སྙིགས་ལུགས་དང་དྭངས་མ་དང་ཡར་མར་འགྲོ་བསྡད་སའི་གི་རྩ་ཅིག་ཡོད་ཚེ་འདི་རྩ་དེ་མ་རེད་གསུང་གི་རེད། ག་རེ་ད་དེ་སྤྱིར་བཏང་། ཨ་རེད། དེ་མ་ཡིན་པ་ཡིན་ས་རེད། དེ་རྟེན་དང་བརྟེན་པའི་ཚུལ་དུ་ཡོད་ས་རེད། རྟེན་དང་བརྟེན་པའི་ཚུལ་དུ་ཡོད་ས་རེད། དེ་མ་ཡིན་པ་ཡིན་ས་རེད། རེད། དེ་མ་ཡིན་པ་ཡིན། ད་དེ་ཨོ་ཡ་མེན་ཅིག་ས། གསང་སྔགས་སྐབས་སུ། གསང་སྔགས་སྐབས་སུ་སྣང་བ་ཐམས་ཅད་ལྷ་ཡི་ངོ་བོ་རེད་གསུང་གི་རེད་ལ། སྣང་བ་ཐམས་ཅད་ལྷ་ཡི་ངོ་བོ་རེད་གསུངས་ན་ཨ་ནི་གསང་སྔགས་སྐབས་སུ་བེམ་པོར་གྱུར་པའི་ཆོས་དེ་ཡོད་རེད་ཡོད་མ་རེད་ནི་དྲི་བ་དེ་ཡིན། ག་རེ་ཟེར། གསང་སྔགས་ཀྱི་སྐབས་ལ་སྣང་བ་ཐམས་ཅད་ནི་ལྷ་ཡི་དཀྱིལ་འཁོར་ཡིན་པ་ཡོད་རེད་བ། ཨ་རེད་བ། གསང་སྔགས་སྐབས་འདི་འདྲ་བཤད་པ་ན་གསང་སྔགས་ཀྱི་སྐབས་ལ་ནི་བེམ་པོར་གྱུར་པའི་དངོས་པོ་རོ་ཡོད་རེད། གསང་སྔགས་ཀྱི་སྐབས་སུ་བེམ་པོར་གྱུར་པའི་དངོས་པོ་རེད་ཟེར་ཚར་ན་དེ་ནི་འགྲིག་ག་ཡོད་ས་མ་རེད་ལ། དེ་ཡིན་ན་དེ་ནི་གསང་སྔགས་བེམ་པོར་འགྱུར་འགྲོ་ས་རེད། གསང་སྔགས་ཐམས་ཅད་གསང་སྔགས་སྤྱོད་དུས་སྣང་བ་ཐམས་ཅད་ལྷ་ཡི་རང་བཞིན་དགོས་ས་རེད་དེ། ཨོ་དེ་ཡིན་དུས་དེ་ནི་བེམ་པོར་གྱུར་པ་རེད་ན་འགྲིག་ག་ཡོད་དེ་ས་མ་རེད་གོ་ཕལ་ཆེར། ང་རང་ཚོ་མཐོང་བཞིན་པའི་ད་ལྟ་ཀ་བ་དེ་གསང་སྔགས་སྐབས་སུ་ལྷ་ཡི་ངོ་བོ་ཡིན། འདི་ཤེས་དགོས་པ། ཤེས་དགོས་པ་རེད། ད་དེ། ག་རེ་ཟེར། ཤེས་པ་ཤེས་པ། ཤེས་པ་རྣམ་ཤེས་ཚང་བ་རེད་ཟེར། རྣམ་ཤེས་ཚང་། ད་དེ། ཁྱེད་རང་ད་ལྟ་སོང་སོང་ལ། ཁྱེད་རྣམ་པས་བདེན་པ་གཉིས་བཞག་འོང་དུས་ཀུན་རྫོབ་བདེན་པ་ཟེར་བ་དེ་ཀུན་རྫོབ་བདེན་གྱི་ཡིན་གྱི་དེ་ཟོབ་གཏོང་རེད་དེ། བདེན་གྱི་བདེན་པ་ཡིན་འོང་དགོས་རྫོགས་འདུག་བ། ད་དཔེ་དེ་ལྟར་དུ་ད་ལྟ་ཁྱེད་རང་གིས་བཤད་པའི་ནང་ལ་ག་རེ་བཤད་དགོས་མིན་པ། གསང་སྔགས་ཁོ་རང་བེམ་པོ་རེད་ཟེར་ཚར་ན་དེ་ནི་རྩ་བ་ནས་འགྲིག་ག་ས་མ་རེད། གསང་སྔགས་ཁོ་རང་སྐྱེ་བོ་མེད་སྣང་བ་དང་། སྣང་བ་དེ་འོ་དེ་དཔེ་ཡག་པོ་བྱུང་། ཁྱེད་བཤད་པ་དྲི་བ་དེ་ད་ང་ལ་དཔེ་ཡང་བསམ་བློ་སྐྱེ་འཁོར་སོང་། སྣང་བ་ཟེར་རྒྱུ་དེ་ངོས་འཛིན་སྟངས་དེ་གལ་ཆེན་པོ་རེད་ད་གསང་སྔགས་ལ། འོ་ད་དེ་དཔེ་གཅིག་གི་དྲི་བ་ཡག་པོ་བྱུང་། སྣང་བ་དེ་ཕྱི་རོལ་ཡུལ་ལ་སྣང་དེ་ལས་དེ་སྣང་བ་ཟེར་ཡག་ཡོད་མ་རེད་ད། བློ་ངོར་ལ་སྣང་བསྡད་པའི་སྣང་བ་དེ་བཤད་ཡོང་གི་རེད་ད། སྣང་བ་དེ་རང་གི་བློ་ངོར། རང་གི་བློ་ངོར་ལ་སྣང་བསྡད་པའི་སྣང་བ་དེ། ང་རང་ཚོ་ལས་སྣང་གི་དུས་འོང་དུས་བློ་ངོར་ལ་སྣང་སྟངས་མི་འདྲ་ཚུལ་བཤད་ཡོང་གི་རེད། ཆུ་གྲོགས་ལ་ཁྱེད་རྣམ་པས་བཤད་ཀྱི་འདུག་བ། ཆུ་གཅིག་ལ་མཐོང་བ་མི་འདྲ་ཚུལ་བཤད་བསྡད་ཀྱི་འདུག་བ། ཨོ་ཀེ། ཡི་དྭགས་འགྲོ་བ་རིགས་དྲུག་མཐོང་བ་མི་འདྲ་ཚུལ་དཔེ་ཅིག་བཤད་ཀྱི་འདུག་བ། དཔེ་དེ་ལྟར་དུ་ཚན་རིག་ཁོ་རང་གི་ཆུ་གི་སྣང་བ་ལ་ཚང་མ་ལྗང་ཁུ་ཡིན་ཟེར། མིག་ལ། ཆུ་ཡི་མིག་ལ། འོ་ཡ། ང་རང་ཚོ་ཕྲ་བ་ཕྲ་བ་ལ་ང་རང་ཚོ་སྣང་ཚུལ་འདྲ་ཡོད་མ། དེ་ཡིན་དུས་སྣང་བ་ཐམས་ཅད་ལྷ་ཡི་རང་བཞིན་ལ་སྒོམ་རེད་དེ་ཟེར་མི་འདུག་རྡོ་རེད་བེམ་པོ་རེད་དེ་ཟེར་ཡོད་མ་རེད་ད། འོ་ཡ། ད་དེ་ང་ད་ལྟ་ཁྱེད་རང་གིས་གསུངས་འོང་དུས་ངས་ང་རང་གི་ཁ་འདོན་རེ་འདོན་ཚིག་དེ་བསམ་བློ་དེ་གི་ད་ལྟ་དྲན་སོང་། འོ་དེ་རེད། འོ་དེ་གནད་དོན་དེ་གལ་ཆེན་པོ་གཅིག་ཡོད། དཔེ་མི་སྲིད་ཡག་པོ་བྲིས་སོང་། དེ་ང་རང་གི་བསམ་ཚུལ་རེད། ད་ང་ཡང་ཐམས་ཅད་མཁྱེན་པ་མ་རེད་བ། འོ་ཐུགས་རྗེ་ཆེ། ད་དེ་རེད་བ། རིན་པོ་ཆེ། ཕྱི་ནས་སྣང་བ་དེ་ནང་སེམས་ཀྱི་སྣང་བ་དེ་ལ་མ་ཞེན་ནས་ཕེབས་པའི་ཕྱི་གི་སྣང་བ་དེ་ཞེན་སྐྱོན་ག་རེད། ནང་སེམས་ཀྱི་སྣང་བ་དེ་དཔེར་ན་ཕྱི་རོལ་ཡུལ་ལ་ཡོད་པ་དེ་ང་རང་གི་སེམས་ལ་མིག་གིས་བལྟ་འོང་དུས་མིག་གི་འདུ་ཤེས་འཛིན་ཡོང་དུས་སྣང་བ་དེ་ཚུར་ཤར་ཡོད་ས་རེད་མིག་ལ། དེ་དུས་མགོ་གཞུག་བསྒྱུར་ནས་ཤར་འགྲོ་ས་རེད། མིག་གིས་གཟུགས་འཛིན་ཡོང་དུས། མགོ་ཕར་མགོ་གཞུག་བསྒྱུར། ང་གིས་ཤིང་སྡོང་དུང་བལྟ་འོང་དུས་ཕར་ནས་འཆར་འོང་དུས། མགོ་གཞུག་བསྒྱུར་ནས་འཆར་འོང་། དཔེ་དེ་འདྲའི་མིག་ནང་ཚན་རིག་ཁོ་རང་ཚོ་བཤད་ཡོང་དུས། དེ་ལ་ང་ཚོ་འཛིན་པ་བྱུང་ན་འདི་དངོས་པོ་རེད་བསམ་ནས་དེ་ནི་དེ་འཛིན་འགྲོ་བ་ཟེར། ད་དེ་འཛིན་སྟངས་འགྲོ་བ་རིགས་དྲུག་སྣང་ཚུལ་འགྲོ་བ་འདྲ་ཧ་ཡོད་ས་མ་རེད། ཁོ་གི་ཚན་རིག་པ་ལ་དྲི་ཅན་འདི་དེ་གའི་ཁོ་དཔེ་མི་སྲིད་ཡག་པོ་ལི་ལི་ཀེ་རུ་མཐོང་གི་རེད་ཟེར་ཞུ་མེད་གི། དེ་མིག་དེ་ང་ནི་སྐོར་ར་རྒྱག་འགྲོ་རེད། དེ་རུ་མཐོང་ན་ཨུ་རུ་འོང་རེད་ཟེར། དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་བ། མགོ་གཞུག་བསྒྱུར་ཆེག་ཆེག་བཏུས་ནས་ཁྱེད་རང་ཚོ་ཡར་བཏུས་ནས་སྣང་བ་འཆར་སྟངས་དང་ཨུ་རུ་བཏུས་ནས་སྣང་བ་འཆར་སྟངས་ཡིན་རྒྱུ་གཅིག་པ་རེད། དེ་སྣང་རྒྱུ་ཁོག་གཅིག་པ་རེད། དེ་སྣང་སྟངས་འདྲ་མ་རེད། དེ་ཐམས་ཅད་སེམས་ཀྱིས་འཛིན་འགྲོ་བ་རེད། འོ་དེ་ཡིན་དུས་དེ་ངས་ད་ལྟ་མཚན་ཉིད་སྦྱང་མ་ཤེས་དུས་ཤེས་མི་འདུག་སྤྱིར་བཏང་།